བློ་སྦྱོང་གི་ཆོས་ཀྱི་ད་སྙིང་པོ་གཙོ་བོ་འདྲ་པོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་རེད། ད་འདི་ནང་ནས་ད་རིང་ཀུན་རྫོབ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་མར་མུ་མཐུད་ནས་ཁྲིད་ནས་དེ་ནས་གཞུག་གུ་སེམས་བསྐྱེད་ཡ་བྱས་བྱས་ད་གལ་ཆེན་དོན་ཆེན་ཆགས་བསྡད་ཡོད་རེད། ཚང་མས་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་འདུག་སེ་ཡིན། ད་དེ་ནས་ད་ནམ་རྒྱུན་བླ་མ་སྤྱན་རས་གཟིགས་ཀྱིས་དེ་ནི་གསུང་ཆོས་སྐབས་ལ་ཡང་ནས་ཡང་དུ་གསུངས་བསྡད་ཡ་གཅིག་དེ་ད་དེ་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡིན་པ་ཡོད། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་སྙིང་རྗེར་འདོད། ག་རེ་ཟ། རི་དབང་རྒྱལ་པོ་ལྟ་དེ་དང་། ཕྱོགས་མཐོང་བསྟོད་པའི་སྙིང་རྗེ་དང་། གཉིས་ལ་མི་ལྡན་ཡེ་ཤེས་ལགས། དགེ་བ་འདི་ཡི་ག་རེ་ཟ། བདག་ཉིད་དང་ནི་འཇིག་རྟེན་འདི། རང་དང་ཨ་ནི་གཞན་སེམས་ཅན་རྣམས་ཀྱི། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། ད་དངོས་གནས་དྲང་གནས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་མཁན་ཅིག་ཐོབ་པར་འདོད་ཀྱི་འདུག་ན། དེ་ཡི་རྩ་བ་བྱང་ཆུབ་སེམས། ད་དེ་ཡི་རྩ་བ་ཐུག་ས་དེ་བྱང་ཆུབ་སེམས་ལ་ཐུག་གི་ཡོད་རེད་གསུངས་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ཨ་ནི་རྣམ་པར་དག་པ་ཅིག་སྐྱེ་ཐུབ་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ད་ཐོབ་ཐུབ་ཡ་ཡོད་རེད། བྱང་ཆུབ་ཀྱི་སེམས་དེ་མེད་ན་ཡོན་ཏན་གཞན་གང་ཡོད་ན་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་ཐབས་མེད་ཡིན་པ་རེད། དེ་ཡིན་དུས་རྒྱུ་ཡི་གཙོ་བོ་འདྲ་བ་ཅིག་བྱང་ཆུབ་སེམས་དེ་བྱས། ད་བྱང་ཆུབ་སེམས་སྐྱེ་བའི་རྒྱུ་དེ་ལ་སྙིང་རྗེ་ཆེན་པོ་ཅིག་འགྲོ་དགོས་པ་ཡིན་ཙང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་བྱས་ནས་གསུངས་ནས། མཐའ་ཡས་པའི་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། གཞན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱུ་ཡི་གཙོ་བོ་གཞན་ཅིག་ག་རེ་ཡོད་ཟེར་ན། གཉིས་ལ་མི་ལྡན་ཡེ་ཤེས་ལགས། མཐའ་གཉིས། རྟག་མཐའ་དང་ཆད་མཐའ་གཉིས་ལ་མ་བརྟེན་པའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ཨ་ནི་ཅིག་ཆོས་རྣམས་ཀྱི་གནས་ལུགས་རང་བཞིན་སྟོང་པ་ཉིད་རྟོགས་པའི་ད་ཡེ་ཤེས། འོ་དེ་འདྲ་ཅིག་དགོས་རེད་གསུངས་རེད། གཉིས་ལ་མི་ལྡན་ཡེ་ཤེས་ལགས། འོ་དེ་གཅིག་བྱས། གཞན་ཡང་མགོན་པོ་ཀླུ་སྒྲུབ་ཀྱིས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས། དམ་པ། འབྲས་བུ་སངས་རྒྱས་ཀྱི་གནས་སྐབས་ལ། ཨ་ནི་རང་དོན་ཆོས་སྐུ་དམ་པ་དང་གཞན་དོན་གཟུགས་སྐུ་དམ་པ་བྱས་ནས་དམ་པ་སྐུ་གཉིས་ཅིག་ཐོབ་ཡ་ཡོད་རེད། ད་འབྲས་བུ་སངས་རྒྱས་ཀྱི་ས་ཡི་ཨ་ནི་གཅིག་གི་རང་དོན་ཆོས་སྐུ་དམ་པ་དང་གཞན་དོན་གཟུགས་སྐུ་དམ་པ་ཟེར་དམ་པ་སྐུ་གཉིས་དེ་ཐོབ་འདོད་ཡོད་ན། དེ་ཐོབ་བྱེད་ཀྱི་ཐབས་དེ་ལ་ཨ་ནི་ག་རེ་ཡོད་རེད་ལབ་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་དགོས་རེད། བསོད་ནམས་ཀྱི་ཚོགས་དེ་གིས་སངས་རྒྱས་ཀྱི་ས་ཡི་གཞན་དོན་གཟུགས་སྐུ་དམ་པ་ཐོབ་ཡ་དང་། ཡེ་ཤེས་ཀྱི་ཚོགས་དེ་ཡིས་སངས་རྒྱས་ཀྱི་ས་ཡི་ཨ་ནི་རང་དོན་ཆོས་སྐུ་དམ་པ་ཐོབ་ཡ། དེ་འདྲ་ཡིན་ཙང་འབྲས་བུ་སྐུ་གཉིས་ཐོབ་འདོད་ཡོད་ན་དེ་ཡི་རྒྱུ་ཡི་གཙོ་བོ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་བསགས་དགོས་རེད་ཟེར་ནས། ཚོགས་གཉིས་བསགས་པ་ལ་བརྟེན་ནས་སངས་རྒྱས་དགོས་ཀྱི་རེད་དེ་གསུངས་འདུག་བ། དེའི་སྐབས་ཀྱི་ཚོགས་གཉིས་དེ། བསོད་ནམས་ཀྱི་ཚོགས་ཟེར་ཡ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཨ་ནི་ཅིག་བསོད་ནམས་ཀྱི་ཚོགས་བསགས་ཡ། ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་དོན་དམ་སེམས་བསྐྱེད་ད་གང་ལྟར་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་འབྲེལ་ནས་ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་ཡ། འོ་ད་དེ་གསུངས་རེད། འོ་དེ་གཅིག་བྱས། ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་ལྟར་གསུངས་པ་ཡིན་པ་ཡིན་ཙང་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་གི་མཇུག་དེ་ལ་ཡ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་གསུངས་ཡིན་པ་རེད། དེ་ཡིན་ཙང་ང་རང་ཚོ་རྒྱལ་བ་སངས་རྒྱས་ཟེར་ཡ་གཅིག་གི་ཨ་ནི་དེ་འདྲས་གཅིག་གི་ད་གང་ལྟར་གནས་གཅིག་ལ་ད་སོ་སོའི་འགྲོ་འདོད་ཡོད་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ལབ་ན། དཔེར་ན་ངང་པའི་རྒྱལ་པོ་ཞིག་གིས་ཨ་ནི་ངང་པའི་གི་ཕྲུ་གུ་དེ་གས་དེ་ཁྲིད། ངང་པ་ཁོ་རང་ལ་ཡང་གཤོག་པ་གཉིས་ཡོད་པ་བྱས། གཤོག་པ་གཉིས་ཀྱི་ཐོག་ནས་ཨ་ནི་ནམ་མཁའ་ལ་ཡང་འཕུར་བྱས། ཨ་ནི་སོ་སོ་ག་པར་འགྲོ་གི་ཡིན་ན་དེ་ལ་ཡང་འགྲོ་གི་ཡོད་རེད་བ། དཔེར་ན་འཕུར་ས་གི་ས་གནས་འདི་ནས་འཕུར་ས་འགྲོ་ས་གི་དམིགས་ཡུལ་རི་འདྲ་བོ་ཆེན་པོ་གཅིག་གི་བར་དུ་ལ་ཡང་མཚོ་འདྲ་བོ་གཅིག་ཡོད་པ་ཡིན་ན། ད་ངང་པའི་རྒྱལ་པོ་དེ་གིས་དེ་ནི་ངང་པ་དང་མཉམ་དུ་བྱས་ནས་གཤོག་པ་གཉིས་ཀ་བེད་སྤྱོད་བྱས་ནས་ཨ་ནི་རྒྱ་མཚོ་ རྒྱ་མཚོའི་གི་ཁ་ལ་ཕར་བགྲོད་ནས་ཨ་ནི་རི་མཐོ་པོ་དེ་འདྲའི་ག་བ་འགྲོ་གི་ཡིན་ནའི་འགྲོ་གི་ཡོད་རེད་བ། འོ་འདི་དཔེ་ལ་བཀོད་ནས། ངང་པའི་རྒྱལ་པོ་གི་གཤོག་པ་གཉིས་བེད་སྤྱོད་བྱས་ནས་འགྲོ་བ་དེ་དཔེ་ལ་བཀོད་ནས། ང་རང་ཚོ་ཡིན་ན་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་ས། རྒྱལ་བ་སངས་རྒྱས་ཀྱི་ས་ཟེར་ཡ་དེ་འདྲའི་ཅིག་ལ་འགྲོ་འདོད་ཡོད་ན། ཨ་ནི་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ། བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཆོས་དེ་དང་། དོན་དམ་བདེན་པ་ལ་བརྟེན་པའི་ལམ། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་འབྲེལ་བའི་ཨ་ནི་ཆོས། དེ་འདྲའི་གི་ད་ལམ་གཉིས། ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ། ཨ་ནི་ཐབས་ཀྱི་ལམ་ཟེར་ན་ཡང་འདྲ། ཨ་ནི་བསོད་ནམས་ཀྱི་ཚོགས་ཟེར་ན་ཡང་འདྲ། དེ་དང་། དོན་དམ་བདེན་པ་ལ་བརྟེན་པའི་ལམ་ཟེར་ན་ཡང་འདྲ། ཤེས་རབ་ཀྱི་ལམ་ཟེར་ན་ཡང་འདྲ། སྟོང་པ་ཉིད་རྟོགས་པའི་ཤེས་རབ་དང་འབྲེལ་བའི་ལམ། འོ་དེ་གཉིས་ཟུང་དུ་འབྲེལ་བ་ལ་བརྟེན་ནས་ཨ་ནི་སངས་རྒྱས་ས་ལ་འགྲོ་དགོས་རེད། སྔགས་ཀྱི་སྐབས་ལ་ཡིན་ན་ཡང་ཨོཾ་མ་ཎི་གཅིག་པོ་མ་གསུངས། པདྨེ་གཅིག་པོ་མ་གསུངས། ཨོཾ་མ་ཎི་པདྨེ་ཧཱུྃ་བྱས་ནས། པདྨ་དང་ཨ་ནི་མ་ཎི་ཐབས་ཀྱི་ལམ་དང་པདྨ་ཤེས་རབ་ཀྱི་ལམ་གཉིས་ཟུང་དུ་འབྲེལ་དགོས་ཡ་དེ་ཧཱུྃ་ཟེར་དེ་གི་སྟེང་ནས་ཟུང་འབྲེལ་ལ་བརྟེན་ནས་སངས་རྒྱས་ས་ལ་འགྲོ་དགོས་རེད། དེ་འདྲ་གསུང་གི་འདུག་བ། བྱས་ཙང་ད་འདི་འདྲ་ཡིན་པ་ཡིན་དུས་ང་རང་ཚོ་གི་ཆོས་བྱེད་སྟངས་ངོ་མ་འདི། གལ་ཏེ་སངས་རྒྱས་ཀྱི་ས་ལ་འགྲོ་ཡ་ཅིག་གི་ཆོས་བྱེད་ཀྱི་ཡིན་ལབ་ན། ཐབས་ཤེས་ཀྱི་ལམ་གཉིས་ཀ་ཚང་བའི་ཆོས་ཅིག་བྱེད་དགོས་རེད་མ་གཏོགས། ཐབས་ཤེས་ཀྱི་ལམ་གཉིས་མ་ཚང་བའི་ཐོག་ནས་སངས་རྒྱས་ཀྱི་ས་ལ་འགྲོ་ཟེར་ཡ་དེ་མེད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ས་ལ་བགྲོད་པར་བྱེད་པའི་རྒྱུའི་གཙོ་བོ་དེ་ཐབས་དང་ཤེས་རབ་ཀྱི་ལམ་དང་། ཐབས་ཀྱི་ལམ་ཟེར་ཡ་དེ་ཡང་གཙོ་བོ་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། དེ་ཡིན་དུས་ད་ད་རིང་ང་རང་ཚོ་དེ་ཤུགས་རྒྱག་གི་ཡོད་རེད། དེའི་ཐོག་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་རེད་བ། ཟེར་དེ་ཡིན་པ་ཡིན་དུས་ཚང་མས་ཧུར་ཐག་གནང་། ད་བསྡད་འདུག་བ། གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། ད་འདི་གསུམ་པ་ཟེར་དགོས་ཡ་དེ། ཁ་སང་ང་རང་ཚོ་ད་སྒང་ནས་མར་ཤོག་གུ་བཏང་མ་དགོས་པ་བྱས་ངས་ལབ་ཚར་བ། གང་ལྟར། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཐབས་རྨད་དུ་བྱུང་བ་དེ་ཨ་ནི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཡིན་པ་རེད། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ལ་ས་བཅད་ལྔ་ཡོད་རེད་བ། ས་བཅད་དང་པོ་བདག་གཞན་མཉམ་པ། ས་བཅད་གཉིས་པ་ཨ་ནི་བདག་གཅེས་འཛིན་གྱི་སྐྱོན་བསམ་པ། ས་བཅད་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། ཨ་ནི་ས་བཅད་བཞི་པ་བདག་གཞན་བརྗེ་བ། ས་བཅད་ལྔ་པ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ། དེ་ལྔ་ཡོད་རེད། ད་འདི་ལྔ་དེ་ཏག་ཏག་བཟོས་དགོས་རེད་ད། ད་དེ་ལྔ་གི་ནང་ནས་བདག་གཞན་མཉམ་པ་དང་། དང་པོ་བདག་གཞན་མཉམ་པ་དང་། གཉིས་པ་བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་ཡ་དེ་ང་རང་ཚོ་ཁ་སང་ལྷོད་ལྷོད་བྱས་ནས་མར་ཞིབ་ཕྲ་ཞུས་ཚར་རེད། སྒོམ་ཡང་སྒོམ་པ་རེད། ད་ད་རེས་ང་རང་ཚོ་ས་བཅད་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར། ད་དེ་ནས་མར་འགྲོ་དགོས་རེད་བ། དེ་ཡིན་ཙང་གསུམ་པ་ཟེར་དེ་རེད་ད། གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ནི། སྤྱོད་འཇུག་ལས། བདག་ཕྱིར་ཟེར་དུས་སོ་སོའི་དོན་དག་ལ། བདག་གི་ཆེད་དུ་ལབ་པ་དང་བདག་གི་ཕྱིར་དུ་ལབ་པ་གཉིས་གཅིག་པ་རེད། བདག་ཕྱིར་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པ་གདུང་བར་འགྱུར། སོ་སོའི་དོན་དག་ལ་མི་གཞན་དག་ལ་སྡུག་པོ་བཏང་། མི་གཞན་དག་ལ་གནོད་པ་བསྐྱལ་ན། དེའི་ལས་ཀྱི་འབྲས་བུ་ངན་སོང་དམྱལ་བ་ལ་སྐྱེ་གི་རེད་ཟེར། གཞན་ཕྱིར་བདག་ལ་གནོད་བྱས་ན། གཞན་ལ་ཕན་པར་བྱ་བའི་ཆེད་དུ་ཨ་ནི་བདག་ལ་ཡང་གནོད་པ་ག་རེ་བྱུང་བ་ཡིན་ན་ཡང་བཟོད་པ་སྒོམ། སྡུག་བསྔལ་དང་ལེན་བྱས། དེ་འདྲས་བྱས་པ་ཡིན་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ། གནས་སྐབས་དང་མཐར་ཐུག་གི་ཕུན་སུམ་ཚོགས་པའི་འབྲས་བུ་ཐམས་ཅད་ཐོབ་ཀྱི་རེད། བདག་ཉིད་མཐོ་བར་འདོད་པ་དེ་ཡིས། ངན་འགྲོ་ངན་དང་གླེན་པར་འགྱུར། བདག་ཉིད་སོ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 ་བས་གཞན་ཐམས་ཅད་ཀྱི་ནང་ནས་མཆོག་དང་གོང་དུ་བཀུར་བ་ཅིག་ཡིན་བསམ། གཞན་ཚང་མ་ལ་མཐོང་ཆུང་དང་སོ་སོ་བས་མཐོ་ཤོས་འདྲ་བ་ཅིག་ཡིན་བསམ། དེ་འདྲའི་གི་ང་རྒྱལ་བྱས་པ་ཡིན་ན། བདག་ཉིད་མཐོ་བར་འདོད་པ་དེ་ཡིས། མ་འོངས་པ་ལ་སྨད་པ་ངན་འགྲོ་དང་། ངན་འགྲོ་དང་། ཨ་ནི་གཅིག་གི་འགྲོ་བ་མི་ཡིན་ན་ཡང་མི་གླེན་པ། ཨ་ནི་ལྐུགས་པ། ཐབས་སྐྱོ་བོ་དེ་འདྲ་ཅིག་ལ་སྐྱེ་བ་ལེན་གྱི་རེད་གསུངས་རེད། ངན་འགྲོ་ངན་དང་གླེན་པར་འགྱུར། འདི་ཕར་འགྱུར་བ་བཏང་ནས། བདག་ཉིད་གཞན་ལ་སྤོ་བྱས་ན། ད་ག་ས་དེ་ཉིད་གཞན་ལ་སྤོ་བྱས་ན། བདག་ཉིད་མཐོ་བར་འདོད་པ་འདི་འགྱུར་བ་བཏང་ནས་བདག་དམན་ས་བཟུང་། གཞན་རྣམས་སོ་སོའི་སྤྱི་གཙུག་ལ་ཡང་བཀུར། གོང་དུ་བཀུར། གུས་ཞབས་ཀྱི་ཡུལ་དུ་བྱས། འོ་དེ་འདྲ་བྱས་པ་ཡིན་ན། དེ་ཉིད་གཞན་ལ་སྤོ་བྱས་ན། བདེ་འགྲོར་རིམ་གྲོ་ཐོབ་པར་འགྱུར། སོ་སོ་བའི་བདེ་འགྲོ་ལྷ་དང་མི་ཡི་གོ་འཕང་ཐོབ་ཀྱི་རེད་ལ། རིམ་གྲོ་ཟེར་དུས་མི་གཞན་དག་གིས་རང་ལ་གུས་བཀུར་དང་ཨ་ནི་གཅིག་གི་ཞབས་ཕྱི་ཞུ་ཡ་རོགས་པ་བྱེད་ཡ་དེ་གས་ཚང་མ་ཡོང་གི་རེད་གསུངས་རེད། བདེ་འགྲོར་རིམ་གྲོ་ཐོབ་པར་འགྱུར། བདག་གི་དོན་དུ་གཞན་བཀོལ་ན་བྲན་ལ་སོགས་པ་མྱོང་བར་འགྱུར། སོ་སོ་བདེ་སྐྱིད་དང་སྐྱིད་པོ་ཡོང་ཡག་གི་དོན་དག་ལ་རང་ལས་གཞན་པའི་སེམས་ཅན་རྣམས་པས་བྲན་གཡོག་ནང་བཞིན་གཡོག་པོ་བཀོལ་བྱས་ཨ་ནི་བེད་སྤྱོད་བྱས་པ་ཡིན་ན། ཨ་ནི་སོ་སོ་ཡིན་ན་ཡང་མ་འོངས་པ་གཡོག་པོ་ཆགས་འགྲོ། བྲན་ལ་སོགས་པ་མྱོང་བར་འགྱུར། བྲན་ཟེར་གཡོག་པོ་རེད་བ། བྲན་གཡོག་མི་གཞན་དག་གི་གཡོག་པོ་ཆགས་འགྲོ་ཡ། ཨོ་དེ་འདྲ་ཆགས་ཀྱི་རེད་ལབ་པ་རེད། གཞན་གྱི་དོན་དུ་བདག་སྤྱད་ན་རྗེ་དཔོན་ཉིད་སོགས་མྱོང་བར་འགྱུར། སེམས་ཅན་གཞན་གྱི་ཆེད་དུ་རང་ཉིད་བེད་སྤྱོད་བྱས་ནས་རང་ཉིད་པས་ཁོ་རང་གཞན་གྱི་དོན་དག་ལ་རང་པས་ཅིག་གང་ལྟར་དཀའ་ལས་ག་རེ་རྒྱག་དགོས་ཡིན་ནའི་དཀའ་ལས་བརྒྱབ་བྱས་རང་ཉིད་བེད་སྤྱོད་བྱས་པ་ཡིན་ན། ཨོ་དེ་ནི་སོ་སོ་ཡང་སྐྱེ་བ་མཇུག་མ། མི་ཚང་མ་གི་སྤྱི་གཙུག་ལ་བཀུར་ཡག་གི་དཔོན་པོ་རྗེ་དཔོན་དེ་འདྲ་ཆགས་ཀྱི་རེད་གསུངས་རེད། རྗེ་དཔོན་ཉིད་སོགས་མྱོང་བར་འགྱུར། ད་དེ་ཚོ་ཚང་མ་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་རེད་བ། ཨོ། ད་དེ་ནས་འདི་བར་དུ་གཞན་གཅེས་འཛིན་གྱི་ཡོན་ཏན་སྐོར་རེ་རེ་ནས་གསུང་ཡག་འདི་བྱས། ད་སྡོམ་རྒྱབ་པ་ཡིན་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ད་དེ་རེད་ད། འཇིག་རྟེན་གྱི་བདེ་སྐྱིད་ཡོངས་སུ་རྫོགས་པ་ཐམས་ཅད་ཇི་སྙེད་པ་ཟེར་དུས་ཆ་ཚང་བ། གང་ཡོད་པ་ཐམས་ཅད། དེ་ཀུན་གཞན་བདེ་ཞེས་པ་དེ་གཞན་གཅེས་འཛིན། གཞན་བདེ་འདོད་ཟེར་དེ་གཞན་གཅེས་པར་འཛིན་པའི་ཨ་ནི་བསམ་པ། འོ་ད་དེ་རེད། གཞན་བདེ་འདོད་ལས་བྱུང་བྱས། གཞན་བདེ་འདོད་ཟེར་དུས་ཡིན་རྒྱུ་སེམས་ཅན་གཞན་བདེ་སྐྱིད་བྱུང་ན། སེམས་ཅན་གཞན་ལ་གནོད་པ་སྐྱེལ་གྱི་མེད། སེམས་ཅན་གཞན་ལ་ཕན་བཏགས་ཀྱི་ཡིན། སེམས་ཅན་གཞན་ལ་བདེ་བ་བྱུང་ན་བསམ། དེ་འདྲའི་གི་བསམ་བློ་བཏང་ཡ་དེ་ལ་ཟེར་གྱི་ཡོད་ཙང་གཞན་གཅེས་འཛིན་རེད་བ། དེ་ཀུན་གཞན་བདེ་འདོད་ལས་བྱུང་། ད་འོ་ན་འཇིག་རྟེན་གྱི་བདེ་བ་དེ་གཞན་ལ་བརྟེན་ནས་ཡོང་གི་ཡོད་ན། དེ་ཡོང་ཡག་གི་དཔེ་མཚོན་འདྲ་བོ་ཅིག་ག་རེ་ཡོད་རེད་ལབ་ན། མང་དུ་བཤད་དང་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ད་མང་པོ་མང་པོ་འགྲེལ་བཤད་རྒྱག་དགོས་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཞུ་མཁན་འདི་ཨ་ནི་ག་འདྲས་བྱས་ནས་ཐུབ་པ་ཆགས་པ་རེད། སངས་རྒྱས་ཆགས་པ་རེད་ཟེར་བ་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡ་དེ་ཨ་ནི་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། དེ་ཡིན་དུས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡོང་དུས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡག་གི་རྩ་བ་ག་རེ། སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་རེ་རེད། སེམས་ཅན་གཞན་སྡུག་བསྔལ་ལས་བྲལ་ན་བསམ་པ་དང་། དེ་དང་མཉམ་དུ་བྱམས་པ་ཆེན་པོ་ཟེར་ཡ་དེ་སེམས་ཅན་གཞན་བདེ་བ་བྱུང་ན་བསམ་པའི་བློ་དེ་ཡིན་དུས། སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་གཉིས་དེ་གཞན་གཅེས་འཛིན་རེད་བ། གཞན་གཅེས་འཛིན་གྱི་མཚན་གཞི། གཞན་གཅེས་འཛིན་གྱི་དཔེ་མཚོན་ཡོད་ན་མེད་ན་དེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་རེད་བ། དེ་འདྲའི་གི་གཞན་གཅེས་འཛིན་ཡིན་མཁན་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་བསྒོམས་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དེ་བསྐྱེད་ནས་བསྐལ་ཆེན་གྲངས་མེད་གསུམ་ལ་ཡང་གཞན་གཅེས་འཛིན་སྙིང་རྗེ་ཆེན་པོ་སྒོམ་གྱི་སྒོམ་གྱི་སྒོམ་གྱི་བྱས་ནས་ཚོགས་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས་ནས་ཨ་ནི་ཐ་མ་དེ་ལ་ཡང་སངས་རྒྱས་རེད་བ། སངས་རྒྱས་ཡོང་དུས་ག་རེ་བྱུང་རེད། རང་ལ་སྡུག་བསྔལ་རྩ་བ་ཉིད་ནས་མེད་པ། སྡུག་བསྔལ་ཐམས་ཅད་ཞི། བདེ་སྐྱིད་མཐར་ཐུག་པ་ཐོབ། རང་གི་དོན་མཐར་ཕྱིན་པ་ཅིག་ཐོབ། གཞན་སེམས་ཅན་གྱི་དོན་དུ་ཡང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕན་ཐོགས་བྱེད་པའི་ནུས་པ་དེ་འདྲའི་ཅིག་གིས་ད་སྐྱེས་བུ་དམ་པ་སངས་རྒྱས་ཟེར་མཁན་ཅིག་ཆགས་ནས་ད་ཁོང་པའི་བདེ་སྐྱིད་ཆེ་ཤོས་ཁོང་ལ་འདུག་བ། བྱས་ཙང་བདེ་སྐྱིད་ཆེ་ཤོས་ཁོང་ལ་ཐོབ་བསྡད་ཡ་འདི་གང་ལ་བརྟེན་ནས་བྱུང་འདུག་ཟེར་ན་གཞན་གཅེས་འཛིན་ལ་བརྟེན་ནས་བྱུང་འདུག་ཟེར། ད་དཔེ་མཚོན་འདི་བཀོད་རེད་བ། ཐུབ་པ། མང་དུ་བཤད་དང་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ་གཅིག་བྱས། ད་འདི་བདག་ཅག་གི་སྟོན་པ་གཅིག་པོ་ཅིག་མ་རེད་བ། བདག་ཅག་གི་སྟོན་པའི་གིས་མཚོན་པའི་བསྐལ་བཟང་སངས་རྒྱས་སྟོང་ཆ་ཚང་ཅིག་གཞན་གཅེས་འཛིན་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་ཤ་སྟག་རེད། དེ་མ་ཟད་པའི་ཕྱིས་སུ་རྒྱ་གར་ནང་ལ་སངས་གསར་དུ་རྒྱས་མཁན་མང་པོ་བྱུང་ཡོད་རེད། བོད་ནང་ལ་ཡང་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ནང་ལ་སངས་རྒྱས་མཁན་མང་པོ་བྱུང་བ་དེ་ཚོ་ཚང་མ་གཞན་གཅེས་འཛིན་ལ་བརྟེན་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་རེད། ད་དེ་གས་འདི་གཞན་གཅེས་འཛིན་གྱི་ཕན་ཡོན་གྱི་དཔེ་མཚོན་གཅིག་དེ་བྱས། ད་དཔེ་མཚོན་གཞན་ག་རེ་ཡོད་རེད་ལབ་ན་སངས་མ་རྒྱས་པ་ཡིན་ན་ཡང་། དཔེར་ན་གཅིག་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འོ་ད་གང་ལྟར་ས་དང་པོ་ས་གཉིས་པ་ས་གསུམ་པ་ས་བཞི་པ་ས་ལྔ་པ་ས་དྲུག་པ་ཟེར་ནས་ས་བཅུའི་བྱང་ཆུབ་སེམས་དཔའ་ བྱང་སེམས་འཕགས་པ་འདི་ཚོ་གྲས་དེ་གང་ལ་གང་འཚམ་གྱི་ཨ་ནི་བདེ་སྐྱིད་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་གི་བདེ་སྐྱིད་ཆེན་པོ་ཡོང་ཡ་འདི་ཡང་གཞན་གཅེས་འཛིན་ལ་བརྟེན་ནས་ཡོང་བ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་གིས་རྦད་དེ་ཁོ་རང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་པའི་སེམས་ཅན་གྱི་དོན་པའི་མཐའ་དང་མུ་མེད་པ་རླབས་ཆེ་བ་ཞེ་པོ་ཅིག་སྒྲུབ་ཐུབ་ཡ་དེ་ཡང་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་བ། ད་དེ་མ་ཟད་པའི་སོ་སོ་སྐྱེ་བོའི་བྱང་ཆུབ་སེམས་དཔའ་བྱང་སེམས་ཚོགས་ལམ་པ་བྱང་སེམས་སྦྱོར་ལམ་པ་ཟེར་མཁན་དེ་གཉིས། བྱང་སེམས་ཚོགས་ལམ་པ་དང་བྱང་སེམས་སྦྱོར་ལམ་པ་གཉིས་པོ་ཡིན་ན་ཡང་རང་གི་ཐུགས་ཀྱི་ནང་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་པ་ཡིན་དུས་ཙམ་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་པའི་བསོད་ནམས་ཀྱི་ཚོགས་ཨ་ནི་རླབས་པོ་ཆེ་བསགས་མཁན་ཅིག་ཆགས་ཡོད་རེད། རང་དང་གཞན་གྱི་དོན་རླབས་ཆེན་སྒྲུབ་མཁན་ཅིག་ཡང་ཆགས་ཡོད་རེད། དེ་མ་ཟད་པའི་བདེ་སྐྱིད་ཡང་ང་རང་ཚོ་སྤྱི་ཡོངས་ཀྱི་མིས་བརྩིས་པ་ཡིན་ན། འོ་ད་སོ་སྐྱེ་བྱང་ཆུབ་སེམས་དཔའ་འདི་ཚོ་བདེ་སྐྱིད་པའི་ཧ་ཅང་གི་ཁྱད་པར་འཕགས་པ་ཅིག་ཆགས་ཡོད་རེད། འོ་དེ་འདྲའི་ཡོང་ཡ་དེ་ཡང་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་བ། འོ་ད་བདེ་སྐྱིད་འདི་ཕར་བསམ་བློ་གཏོང་བ་ཡིན་ན། འོ་ཅིག་གི་ཆ་ཚང་བསམ་བློ་འཁོར་ཡ་ཡོད་པ་ཅིག་ཆགས་ཡོད་རེད། ད་དེའི་སྒང་ལ་ཡ་ང་རང་ཚོ་ནམ་རྒྱུན་མིག་མཐོང་ལག་ཟིན་གྱི་གནས་ཚུལ་སྐད་ཆ་བཤད་ཡ་ཡིན་ན། ཁ་སང་ཞུས་པ་ནང་བཞིན། མི་གཅིག་རང་གི་སེམས་ཀྱི་ནང་ལ་རང་གཅེས་འཛིན་སྐྱེས་ན་མི་དེ་པའི་བུ་སུ་དོག་པོ་གཅིག་དང་རྙོག་དྲ་ཚ་པོ་གཅིག་ཆགས་ཀྱི་འདུག་བ། དེ་ཆགས་ཀྱི་ཡོད་ན་མི་གཅིག་གིས་གཞན་གཅེས་འཛིན་གྱི་བསམ་པ་ཅིག་སྐྱེས་ཡོད་ན་མི་དེ་ཨ་ནི་དངོས་གནས་སེམས་གུ་ཡངས་ང་། གཅིག་གིས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་ཡོད་པ། གཞན་ལ་ཕན་པ་བྱེད་པའི་བསམ་པ་ཡོད་པ། མི་པའི་སེམས་བཟང་ཅན་མི་ཡ་རབས་ཟེར་མཁན་དེ་ནང་ལ་ཚུད་ཀྱི་ཡོད་རེད་ད། ད་དེ་འདྲའི་གཅིག་གི་མི་གཅིག་དེའི་ཆ། ཁྱིམ་ཚང་གཅིག་གི་ནང་ལ་ཨ་ནི་སྤོ་བོ་རྨོ་མོ་པཱ་ལགས་ཨ་མ་ལགས་ཨ་ནི་གཅིག་གི་ཕ་མ་བུ་ཕྲུག་གཞན་གཅེས་འཛིན་གྱི་བསམ་བློ་ཡོད་དེ་ངེས་ཀྱི་ཆགས་ཡིན་ན། ཁྱིམ་ཚང་ད་ག་རང་གི་ནང་ལ་མཛའ་ཞིང་བརྩེ་བ་བདེ་སྐྱིད་ཀྱི་ཉི་མ་ཤར་བསྡད་ཡ་ཅིག་ཡོང་གི་ཡོད་རེད། ཡ་རབས་སྤྱོད་བཟང་ལྡན་པའི་ཨ་ནི་ཁྱིམ་ཚང་ཆགས་ཀྱི་ཡོད་རེད། ཕ་གིའི་ནང་ལ་ཡ་རྙོག་དྲ་མེད་པ། ཨ་ནི་གཅིག་ཕན་གཅིག་གྲོགས། ན་ཚ་བྱུང་བའི་སྐབས་ལ་ལམ་སང་ལམ་སང་རོགས་པ་བྱེད་ཡ། ཨ་ནི་ཁ་ལ་ཉན་པོ། གཅིག་གི་དཀའ་ངལ་ལ་གཅིག་གིས་བས་ཅིག་བསམ་ཤེས་ཐུབ་པ། གཅིག་གིས་ཨ་ནི་ཅིག་སྡུག་བསྔལ་སེལ་ཡ་ལ་གཅིག་གིས་བས་རོགས་པ་བྱེད་ཐུབ་པ། ཨོ་དེ་འདྲས་ཀྱི་ཐོག་ནས་བས་ཁྱིམ་ཚང་ཡིན་ན་ཡང་བས་ཡག་པོ་ཆགས་ཀྱི་འདུག་བ། ད་དེ་ནང་བཞིན་གཅིག་གིས་གཞན་གཅེས་འཛིན་གྱི་བསམ་པ་ཡོད་བསྡད་མཁན་གཅིག་གིས་ཨ་ནི་སྤྱི་ཚོགས་ཟེར་མཁན་དང་གྲོང་གསེབ་ཟེར་ཡ་དང་རྒྱལ་ཁབ་ཟེར་ཡ་དང་ཨ་ནི་འཛམ་བུ་གླིང་ཁོ་རང་ལ་གཞན་གཅེས་འཛིན་གྱི་བསམ་པ་གཅིག་ཁྱབ་ཐུབ་པ་ཅིག་བྱུང་བ་ཡིན་ན། ཡ་རབས་སྤྱོད་བཟང་ད་ག་རང་གིས་ཁྱབ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་ཡ་རབས་སྤྱོད་བཟང་དང་གཞན་གཅེས་འཛིན་དེ་ག་ཚོད་ཁྱབ་ཐུབ་ན་བྱམས་བརྩེ་ཁྱབ་འགྲོ་གི་རེད། འཛམ་བུ་གླིང་དེ་ལ་བྱམས་བརྩེ་དེ་ཁྱབ་ཐུབ་པ་ཡིན་པ་ཡིན་ན་ཁོང་ཁྲོ་དང་ཕྲག་དོག་འགྲན་སེམས་དེ་ཚོ་ཞེ་པོ་ཅིག་གི་ཉུང་རུ་འགྲོ་གི་རེད། ཁོང་ཁྲོ་དང་ཕྲག་དོག་འགྲན་སེམས་ཞེ་པོ་ཅིག་ཉུང་རུ་འགྲོ་དུས་འཛམ་བུ་གླིང་ལ་དམག་ཟེར་མཁན་དེ་ཡོང་མཁན་ཁོ་རང་ཡོད་མ་རེད་ད། དམག་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། ཡ་རབས་སྤྱོད་བཟང་ཡག་པོ་ཅིག་ཁྱབ་པ་ཡིན་ན་པུ་ལིས་ཟེར་མཁན་དེ་འདྲ་དགོས་ཡ་ཁོ་རང་ཡོད་མ་རེད། རེད་བ། ཁང་པ་སྒོ་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། སྒོ་ལྕགས་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། རྐུ་མ་རྐུ་མཁན་ཡོད་མ་རེད། ད་དེང་སང་ནི་སྒོ་ལྕགས་ཆེ་རེ་ཆེ་ཚད་ཀྱང་སྒོ་ལྕགས་དེ་ཡང་པའི་མིང་ཞེ་པོ་དེ་རེ་བཙལ་ནས་དྲག་པོ་ཞེ་པོ་དེ་འདྲ་རྒྱག་དགོས་ཀྱི་འདུག་ཕྱི་ལོགས་སྒོ་ལྕགས་རྒྱག་པ་མ་ཟད་ནང་ལོགས་ཕ་མ་སྤུན་མཆེད་ཡིན་ན་ཡིད་ཆེས་མེད་པ། ཡང་ནང་ལོགས་སྒོ་ལྕགས་ཁ་ཁ་ཅིག་རྒྱག་དགོས་ཀྱི་རེད། ཡང་ནང་ལོགས་ཀྱི་ནང་ལ་ཡང་སྒམ་ཟེར་མཁན་ཅིག་ཡོད་རེད། ཡང་ཁོ་ལ་སྒོ་ལྕགས་ཅིག་མི་འདྲ་ཅིག་རྒྱག་དེའི་ནང་ལ་ཡང་གསེར་དང་དངུལ་བླུགས་ས་ཅིག་ཡོད། ཁོ་ལ་མི་འདྲ་ཅིག་སྒོ་ལྕགས་སྐོར་ར་པ་བཞི་ལྔ་རྒྱག་དགོས་ཀྱི་འདུག་ཁང་པ་གཅིག་གི་ནང་ལ། ཨ་ནི་དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ད་གང་ལྟར་ཁང་པའི་ནང་ལ་ད་ཕ་མ་སྤུན་མཆེད་འཁྲུག་ཡ་ལ་སོགས་པ་ཡོང་གི་འདུག་བ། ད་གཞན་གཅེས་འཛིན་ཟེར་མཁན་དེ་དངོས་གནས་དྲང་གནས་ཡང་དག་པ་ཅིག་ཁྱབ་པ་ཡིན་ན་དེ་འདྲའི་དཀའ་ངལ་ཐམས་ཅད་ཞི་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གཞན་གཅེས་འཛིན་གྱི་ཕན་ཡོན་ཟེར་མཁན་དེ་བསམ་བློ་བཏང་དུས་ཁ་ཐུག་ཁ་ཐུག་གི་རང་རང་གི་མི་ཚེ་གི་ནང་དང་སྤྱི་ཚོགས་དང་འཛམ་གླིང་སྤྱིའི་གནས་ཚུལ་སྒང་ནས་གཞན་གཅེས་འཛིན་གྱི་ཕན་ཡོན་བསམ་བློ་བཏང་ཡ་གཅིག་གཅིག་ད་གིན་ཞུས་པ་ནང་བཞིན་བྱས་ནས་ད་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ཡན་ཆད་ནས་སངས་རྒྱས་ཀྱི་བར་གྱི་གཞན་གཅེས་འཛིན་གྱི་ཡོན་ཏན་ཕན་ཡོན་དེ་ཚོ་བསམ་བློ་བཏང་། འོ་དེ་ཚོ་མར་བསམ་བློ་བཏང་དགོས་པ་རེད། མཁྱེན་སོང་བ། འོ་ད་འདུག་སེ་ད་མར་འགྲོ་གིན་གདའ། ཐུབ་པ་གཞན་གྱི་དོན་མཛད་པ་ཞེས་གསུངས་པ་ལྟར་བློ་སྦྱོང་འདིར་བྱས། འོ་ད་སྤྱོད་འཇུག་ནང་ལ་དེ་འདྲས་གསུངས་ཡོད་ཙང་ད་བློ་སྦྱོང་གི་ནང་ལ་ཚིག་གཅིག་ནང་ལ་བསྡུས་རེད། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་དེ་ད། ཁ་སང་རང་གཅེས་འཛིན་དེ་ཚིག་གཅིག་ནང་ལ་བསྡུས་དུས་ལེ་ལན་ཐམས་ཅད་གཅིག་ལ་བདའ་གསུངས་སོང་བ། ད་གཞན་གཅེས་འཛིན་དེ་གི་ཡོན་ཏན་གསུངས་ཡོང་དུས་ ཀུན་ལ་བཀའ་དྲིན་ཆེ་བ་བསྒོམ། ད་ཀུན་ལ་ཟེར་དུས་ད་སེམས་ཅན་ཀུན་ལ་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་སྒོམ་དགོས་རེད་གསུངས་རེད། འོ་ད་འདི་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་གཤམ་ལ་གསལ་པོ་ཞེ་པོ་ཅིག་བཀོད་དེ་མར་འགྲོ་ན། གཞན་སེམས་ཅན་ལ་བརྟེན་ནས་གནས་སྐབས་ཀྱི་དོན་ཟས་གོས་གནས་མལ་སོགས་ཚེ་འདི་དང་ཕྱི་མའི་བདེ་འགྲོའི་བདེ་སྐྱིད་ཐམས་ཅད་དང་། མཐར་ཐུག་གི་དོན་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བ་ཐམས་ཅད་འབྱུང་བས་མ་རྒན་སེམས་ཅན་རྣམས་ནི། གནས་སྐབས་དང་མཐར་ཐུག་གཉིས་ཀ་ལ་ལྟོས་ཏེ་དྲིན་ཆེ་བ་ཡིན་འདུག་སྙམ་དུ་ལེགས་པར་བསམས་ཏེ་སེམས་ཅན་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་དགོས། དེའི་ཚུལ་གསལ་བར་བཤད་ན། ད་ཡི་གེ་ནག་པོ་རྒྱབ་ཡོང་དུས་གསལ་པོ་བཟོས་ཡོད་རེད། ད་དང་པོ་ཉིད་ལ་འདི་ཅིག་ཞུ་དགོས། ད་ལྟ་འདི་རེད་ད། དམིགས་ཡུལ་འདི་ང་ཚོས་ཤེས་དགོས་ཀྱི་ཡོད་རེད་ད། གཞན་གཅེས་འཛིན་གྱི་བསམ་བློ་གཏོང་དགོས་དམིགས་ཡུལ་འདི། རྒྱུ་འབྲས་མན་ངག་བདུན་གྱི་སྐབས་ལ། ཨ་ནི། གཞན་གཅེས་པར་འཛིན་པའི་བློ། བྱམས་པ་དང་སྙིང་རྗེ་སྐྱེ་ཡས་ཀྱི་རྒྱུ་དེ་ལ་ཡིད་འོང་གི་བློ་ཅིག་དགོས་རེད་གསུངས། སེམས་ཅན་གཞན་ལ་ཡིད་དུ་འོང་བའི་བློ་ཅིག་སྐྱེ་ཡ་ཅིག་ཡོང་བ་ལ། ཨ་ནི་དེའི་རྒྱུ། ཨ་ནི་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ་ཟེར་ནས་གསུམ་བསམ་བློ་བཏང་གསུངས། དེ་གསུམ་བསམ་བློ་བཏང་ན་སེམས་ཅན་གཞན་ལ་ཡིད་དུ་འོང་བ་ལྟ་བའི་བློ་ཅིག་སྐྱེ། ཡིད་དུ་འོང་བ་ལྟ་བའི་བློ་སྐྱེས་ན་ཨ་ནི་གཞི་ནས་སེམས་ཅན་གཞན་ལ་སྙིང་རྗེ་ཆེན་པོ་སྐྱེ་ཡ་དེ་ཡོང་གི་ཡོད་རེད་བ། འདི་ནང་བཞིན་བྱས་ནས་ད་ལྟ་བདག་གཞན་མཉམ་བརྗེ་ཡི་སྐབས་ལ་སེམས་ཅན་གཞན་ལ་དམིགས་པའི་སྙིང་རྗེ་ཆེན་པོ་ཨ་ནི་ཡག་པོ་ཅིག་སྐྱེ་བ་ལ་ཨ་ནི་ཡིད་འོང་གི་བློ་ཅིག་སྐྱེ་དགོས་རེད། སེམས་ཅན་གཞན་ལ་དམིགས་ནས་ཡིད་དུ་འོང་བའི་བློ་ཅིག་སྐྱེ་བ་ལ་སེམས་ཅན་གཞན་ལ་དགའ་བའི་བློ་ཅིག་སྐྱེ་དགོས་རེད་བ། སེམས་ཅན་གཞན་ལ་དགའ་བའི་བློ་ཅིག་སྐྱེ་བ་ལ་སེམས་ཅན་གཞན་རང་ལ་བཀའ་དྲིན་ཆེན་པོ་ཡིན་པ་ཅིག་བསམ་བློ་འཁོར་དགོས་རེད། སེམས་ཅན་གཞན་དེ་རང་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ག་ཚོད་བསམ་བློ་བཏང་ཐུབ་ན། ཨོ་སེམས་ཅན་དེ་ལ་སོ་སོའི་གི་ཕར་ལྟ་སྟངས་དེ་ཡིད་དུ་འོང་བ་ཅིག་དགའ་པོ་སྐྱེ་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེའི་གི་ཆེད་དུ་ད་ལྟ་བཀའ་དྲིན་བསམ་བློ་བཏང་སྟངས་དེ་གསུང་གི་ཡོད་རེད་ད། མར་ཤེས་ཡི་སྐབས་སུ་ཨ་མ་བྱས་པའི་བཀའ་དྲིན་དེ་གསུང་གི་ཡོད་རེད། ད་ལྟ་འདི་ནང་ལ་ཨ་མ་བྱས་དང་མ་ཨ་མ་བྱས་པའི་བཀའ་དྲིན་མ་ཟད་ཨ་མ་མ་བྱས་པའི་གནས་སྐབས་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་ཡང་གསུང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་ཚོ་གནད་འགག་ཞེ་པོ་འདུག་བ། ད་འདིར་མ་གཟིགས་ཨ། དེའི་ཚུལ་གསལ་བར་བཤད་ན། འདིར་སེམས་ཅན་གྱི་བཀའ་དྲིན་སྒོམ་ཚུལ་ལ་བཞི། སེམས་ཅན་གྱི་བཀའ་དྲིན་ལས་ཚེ་འདིའི་བདེ་སྐྱིད་འབྱུང་བ་དང་། སྐྱེ་བ་ཕྱི་མའི་བདེ་སྐྱིད་འབྱུང་བ། ཐར་པའི་བདེ་བ་འབྱུང་བ། ཐམས་ཅད་མཁྱེན་པའམ་སངས་རྒྱས་ཀྱི་བདེ་སྐྱིད་འབྱུང་བའོ། ད་བཞི་འདུག་བ། ད་འདི་བཞི་འདི་བསམ་བློ་བཏང་ན་དངོས་གནས་སེམས་ཅན་ལ་ཡ་དགའ་བ་སྐྱེ་ཐག་ཆོད་སྐྱེ་གི་རེད་ད། ད་འདི་ནང་ནས་དང་པོ་ནི་ཟེར་དུས། སེམས་ཅན་གཞན་ལ་བརྟེན་ནས་ཚེ་འདི་ཡི་བདེ་སྐྱིད་འབྱུང་གི་རེད་སོང་ཙང་བཀའ་དྲིན་ཆེན་པོ་རེད་ཟེར་ཡ་འདི་ད་འདུག་སེ་རེད། གོ་བདེ་པོ་ཡོད་རེད། དེ་ནས་མར་ཀློག་གི་ཡིན་ད། དང་པོ་ནི། རང་ཉིད་འཇིག་རྟེན་འདིར་སྐྱེ་བ་ཐོག་མར་བླངས་པ་ན་ཟེར་ད། ད་ང་རང་ཚོ་སྐྱེ་བ་སྔ་མ་ག་བ་ག་བ་སྐྱེས་ཡོད་མེད་ཧ་གོ་གི་མ་རེད། ཡིན་ན་ཡང་འཛམ་བུ་གླིང་འདི་ནང་ལ་དང་པོ་མར་སྐྱེས་ཡོང་དུས་ཙམ་པ། ག་འདྲས་སྐྱེས་པ་རེད། སུའི་བཀའ་དྲིན་ལ་བརྟེན་ནས་སྐྱེས་པ་རེད་ཟེར་ཡོང་དུས་ད་དེ། ཐོག་མར་བླངས་པ་ན། ཕ་མ་གཉིས་མེད་ན་སྐྱེ་བ་བླང་མི་ཐུབ་པས། ཕ་མ་གཉིས་ཟེར་ཡ་དེ་རང་མ་རེད་བ། རང་ལས་གཞན་པའི་སེམས་ཅན་རེད་བ། དེ་འདྲ་ཡིན་ཙང་རང་ལས་གཞན་པའི་ཕ་མའི་བཀའ་དྲིན་ལས་རང་ཉིད་མ་ཡི་མངལ་དུ་ཟླ་བ་དགུ་ཟླ་དགུ་ངོ་བཅུར་བདེ་བར་འཚོ་ཞིང་ཟེར་ནས་གཅིག་བྱས། ཁྱེད་ཚོ་པེན་སིལ་གྱིས་རྟགས་རྒྱག། བྱས་ཙང་རང་ལས་གཞན་པའི་ཕ་མའི་བཀའ་དྲིན་ལ་བརྟེན་ནས་དང་པོ་ཟླ་བ་དགུ་དང་ཉི་མ་10་ཕ་མའི་ཁོག་པ་ནང་ལ་བདེ་བར་འཚོ་བ་ཅིག་བྱུང་རེད་བ། ད་དེ་གཞུག་གུ། བཙས་པ་ན་ཕ་མ་སྤུན་མཆེད་དབྱེ་མཆེད་སོགས་ཀྱི་བཀའ་དྲིན་ལས་མ་ཤི་བར་བདེ་བར་བཙས་ཐུབ་པ་བྱུང་བ་དང་། གཅིག་བྱས་གཉིས་ཆགས་སོང་བ། ད་མར་སྐྱེས་ཚར་བའི་གཞུག་གུ་དེ་ལ་ཕ་མའི་བཀའ་དྲིན་མ་ཟད་སྤུན་མཆེད། སྨན་ཁང་ལ་སྐྱེས་ཡོད་ན་ཨ་ནི་སྨན་པ་དེ་ནང་བཞིན་གྱི་ད་ནད་གཡོག་ནར་སི་ལ་སོགས་པ་ཚང་མའི་བཀའ་དྲིན་རེད་འདུག་བ། ད་དེ་ནས་ཕྱིར་བཙས་ནས་བཟུང་ཟེར་དུས་མར་ཕྱི་ལོགས་ལ་སྐྱེས་ཚར་བའི་སྐྱེས་ནས་བཟུང་མ་ཤི་བར་དུ་ཟེར་དུས་ད་དུས་བཞི་ཡོད་རེད་བ། བྱིས་པའི་དུས། གཞོན་ནུའི་དུས། བར་མའི་དུས། ཨ་ནི་རྒས་ཤིང་འཁོགས་པའི་དུས། དེ་འདྲའི་གི་དུས་ཚོད་ཚང་མ་ནང་ལ། ཕྱིར་བཙས་ནས་བཟུང་མ་ཤིའི་བར་དུ་དུས་དང་གནས་སྐབས་ཀུན་ཏུ་མ་དང་ཕ་དང་སྤུན་དང་གྲོགས་དང་ཁྱིམ་མཚེས་དང་སྤྱི་ཚོགས་དང་ རྒྱལ་ཁབ་སོགས་གཞན་སེམས་ཅན་མང་པོ་ལ་བརྟེན་ནས། ད་སེམས་ཅན་འདི་གའི་ཚང་མ་གི་བཀའ་དྲིན་འདུག་བ། བརྟེན་ནས་ཟས་གོས་གནས་མལ། ད་ང་ཚོ་ཟ་ཡག་རྐྱང་རྐྱང་ལ་བསམ་བློ་ཞིག་བཏང་དང་། འབྲས་ད་ལི་ཚལ་ད་འདི་རེད་བ་ཆ་ཚང་། དེ་གའི་དེ་སོ་སོ་རང་སྟོབས་ཀྱིས་འབྲས་ད་ལི་ཚང་མ་སོ་སོ་སྐྱེས་པ་དང་མཉམ་དུ་ཁང་པའི་འགྲམ་དེ་སྐྱེ་འོང་ན་ད་འགྲིག་གི་རེད་བ། མི་འདུག་བ། ཞིང་པ་ལ་སོགས་པ་མང་པོ་ཅིག་གིས་དཀའ་ལས་རབ་དང་རིམ་པ་བརྒྱབ་ནས་ཨ་ནི་འབྲས་དང་ཚལ་དང་ད་ལི་དང་དེ་ཚོ་ཡོང་དགོས་ཀྱི་འདུག་བ། བྱས་ཙང་དེ་ཚོའི་བཀའ་དྲིན་ཡོད་པ་རེད་བ་ད། ཟས་གོས་དུག་ལོག་འདྲ་བོ་ཆ་བཞག་ན་ཡང་། འདི་ནི་ལྷ་ཡི་རིགས་འགའ་ཞིག་སྐྱེས་པ་དང་དུག་ལོག་མཉམ་དུ་ཡོད་རེད། ང་ཚོ་འདི་འདྲ་མེད་རེད་བ། བྱས་ཙང་ཀ་སྐྱེ་བའི་གཞུག་གུ་དེ་ལ་དུག་ལོག་དབྱར་དགུན་གྱི་དུག་ལོག་འདྲ་མི་འདྲ་ག་ཚོད་གོན་དགོས་རེད། ད་དུང་མ་འོངས་པ་ག་ཚོད་གོན་དགོས། དུག་ལོག་ཚང་མ་ཨ་ནི་བའི་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་དགོས་རེད། དུག་ལོག་གི་རིགས་འགའ་ཤས་འབུ་རས་ཟེར་མཁན་འདྲ་བོ་དེ་ཚོ་ད་སྙིང་རྗེ་འབུ་ཡི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཟས་གོས། དེ་ནང་བཞིན་གྱི་གནས་མལ། ང་རང་ཚོ་ཁང་པའི་ནང་ལ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་རེད་དེ། ཁང་པ་དེ་ཀུ་ལི་ལ་སོགས་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་བཟོས་བཞག་པ་དེ་རེད་བ། དེ་ནས་ཁང་པ་བཟོ་བའི་སྐབས་ཀྱི་རྒྱུ་ཆ་ཅིག་ས་རྡོ་སི་མེ་ཊི་ལ་སོགས་པ་ལྕགས་ཚང་མ་ཅིག་གིས་སེམས་ཅན་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་ལག་པ་བསྒྲིམས་ནས་ལས་རྒྱུ་རེད་བ། བྱས་ཙང་འདི་ཚོ་གྲས་དེ་མར་བསམ་བློ་བཏང་ཡོང་དུས། དངོས་གནས་དྲང་གནས་ཞེ་པོ་རེད་ད། ཁ་ཤས་པས་སོ་སོའི་གི་ཁང་པ་འདི་བཟོ་ཡག་གི་དོན་དག་ལ་ཀུ་ལི་དེ་ཚོ་ཟ་ཡག་མེད་པ་བཏུང་ཡག་མེད་པ་དཀའ་ངལ་ཡོད་པ། ཁ་ཤས་ཁང་པའི་སྒང་ནས་མར་ཟག་ཁ་ཤས་གློག་གིས་ཟིན་ཤི། ལག་པ་གཏུབ་རྐང་པ་གཏུབ་འདྲ་མི་འདྲ་བྱེད་ཀྱི་འདུག་བ། དངོས་གནས་དྲང་གནས། ཨོ་ད་དེ་ཚོ་ཟས་གོས་གནས་མལ་ལ་སོགས་པའི་བདེ་སྐྱིད་ཚང་མ་བྱུང་སྟེ་བདེ་བར་འཚོ་བ་ཡིན་བྱས་ནས་གཅིག་བྱས། གསུམ་ཆགས་སོང་ང་། གཞན་ཡང་སེམས་ཅན་གྱི་བཀའ་དྲིན་དེ་ལ་ཡང་དགེ་རྒན་སོགས་ལས་བདག་ལ་ཆོས་དང་འཇིག་རྟེན་གྱི་ཤེས་ཡོན་སོགས་ཡོན་ཏན་ཀུན་ཐོབ་པ་དང་། དེ་ནང་བཞིན་གྱི་དཔལ་འབྱོར་ཡོང་ཁུངས་ཀྱི་ལས་ཀ། ལས་ཀ་རག་ཡ་དེ་ཡང་ལས་ཀ་སྤྲད་མཁན་དེ་གི་བཀའ་དྲིན་རེད། ལས་ཀ་སྤྲད་མཁན་གྱི་ལས་ཀ་སྤྲད་ཐུབ་ཡ་དེ་ཡང་ཁོ་རང་ལ་ཡ་ལས་ཀ་བྱེད་ས་གི་ཚོགས་པ་ཅིག་ཡོད་པ་དེ་རེད། ཚོགས་པ་དེ་ལ་ཡང་ཚོགས་པ་ཡོང་ཡ་དེ་ཡང་མི་མང་གི་བཀའ་དྲིན་རེད། ད་དུང་སྐོར་ར་རྒྱབ་དུས་ཙམ་པ་གཞན་རྐྱང་རྐྱང་རེད་འདུག་བ། དཔལ་འབྱོར་ཡོང་ཁུངས་ལས་ཀ་དང་གཞན་ཕན་བྱ་བའི་གོ་སྐབས་སོགས་བྱུང་བར་བརྟེན། གཞན་སེམས་ཅན་རྣམས་ནི་ཚེ་འདི་ལ་ལྟོས་ནས་ཀྱང་བཀའ་དྲིན་ཆེ་སྙམ་དུ་བསམ་མོ། གསལ་པོ་འདུག་བ། ད་ངས་འདི་ནང་ལ་རྡོག་རྡོག་ཅིག་བཟོས། ད་རེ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 ་ནས་ད་དུང་སྒོམ་བརྒྱབ་ནས་བསམ་བློ་བཏང་ན་ཞེ་པོ་ཅིག་བསམ་བློ་བཏང་ཡ་འདུག་བ་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཞེ་པོ་ཅིག་འདི་རེད་ཤག་ད་དེ་ནས་གཉིས་པ། གཞན་སེམས་ཅན་གྱི་བཀའ་དྲིན་ལས་སྐྱེ་བ་ཕྱི་མའི་བདེ་སྐྱིད་འབྱུང་བ་ནི། བདག་གིས་སེམས་ཅན་ལ་བརྟེན་ནས་སྡིག་པ་མི་དགེ་བ་10་སྤོང་ཞིང་། དགེ་བ་10་སྒྲུབ་པའི་ལས་བཟང་པོ་བསགས་པས་ཕྱི་མ་ལྷ་མི་སོགས་སྐྱེ་གནས་བཟང་པོ་ཐོབ་སྟེ། བདེ་སྐྱིད་མྱང་བར་འགྱུར་བ་དང་གཅིག་རེད། བྱས་ཙང་ད་ང་རང་ཚོ་ལས་སླ་པོ་མི་འདུག་བ། སྐྱེ་བ་མཇུག་མ་བདེ་འགྲོ་ལྷ་དང་མི་ཡི་གོ་འཕང་ཅིག་ཐོབ་འདོད་ཡོད་ལབ་ན། སྡིག་པ་སྤང་དགེ་བ་10་སྒྲུབ་པའི་བསོད་ནམས་དགེ་བའི་ལས་ཅིག་དགོས་འདུག་ད་སྡིག་པ་སྤང་དགེ་བ་10་སྒྲུབ་ལབ་ཡ་དེ་ཡང་སྡིག་པ་སྡིག་པ་ཡིན་པ་ཤེས་དགོས་རེད། དགེ་བ་དགེ་བ་ཡིན་པ་ཤེས་དགོས་རེད། དགེ་སྡིག་བླང་དོར་ཤེས་དགོས་རེད། དེ་ཤེས་ཡ་དེ་ཡང་རང་ལས་གཞན་པའི་དགེ་རྒན་འདྲ་བོ་སེམས་ཅན་གཞན་ཞིག་གིས་བསླབས་ནས་ཤེས་ཀྱི་ཡོད་རེད་བ། ད་དེའི་སྒང་ལ་ལག་ལེན་བསྟར་ཡོང་དུས་ཡང་སྲོག་གཅོད་སྤང་གི་ཡིན་ལབ་པ་ལ་སྲོག་གཅོད་ས་གི་སེམས་ཅན་ཅིག་ཡོད་ནས་ད་དེ་སྲོག་མ་གཅོད་པ་སྤང་དགོས་པ་ཡིན་དུས་ཡང་སེམས་ཅན་གཞན་ལ་བརྟེན་ནས་སྲོག་གཅོད་སྤང་གི་འདུག་བ། དེ་ནང་བཞིན་མ་བྱིན་པ་ལེན་པ་དེ་ནང་བཞིན་དུ་དུ་བྱེད་ཡོང་དུས་སེམས་ཅན་གཞན་ལ་བརྟེན་ནས་རང་གི་སྡིག་པ་སྤང་དགེ་བ་སྒྲུབ་ཐུབ་ཡས་ཀྱི་བསོད་ནམས་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་སྐྱེ་བ་རྗེས་མ་ལྷ་མིའི་གོ་འཕང་ཐོབ་དགོས། དེ་གཅིག་བྱས། ད་ཁྱད་པར་དུ་ཡང་དལ་འབྱོར་ཚང་བའི་མི་ལུས་ཐོབ་པའི་འདི་ད་སེམས་ཅན་གཞན་གྱི་བཀའ་དྲིན་དེ་བས་ཀྱང་རེད། དཔེར་ན། ཁྱད་པར་དུ་ཕྱི་མ་དལ་འབྱོར་ཚང་བའི་མི་ལུས་ཐོབ་པ་ལ་རྒྱུ་གསུམ་སྟེ། ཚུལ་ཁྲིམས་རྣམ་པར་དག་པའི་གཞིར་གསུངས། ད་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་དེ་རྩ་བ་ཡིན་ཙང་འདི་ད་གིན་ཞུས་པ་ནང་བཞིན་སེམས་ཅན་གཞན་ལ་བརྟེན་ནས་བསགས་དགོས་རེད་བ། དེ་ཡིན་པ་བྱས། ད་འདི་སྒང་ལ་སྦྱིན་སོགས་ཀྱི་གྲོགས་བྱས། སྦྱིན་པ་བཏང་དགོས་རེད། ཚུལ་ཁྲིམས་སྲུང་རེད། བཟོད་པ་སྒོམ་དགོས་རེད། དེ་ཚོ་ཚང་མ་སེམས་ཅན་གཞན་མེད་ན་སྦྱིན་པ་ག་པར་བཏང་ག་སེམས་ཅན་གཞན་མེད་པ་ཡིན་ན་ཚུལ་ཁྲིམས་དང་བཟོད་པ་དང་དེ་ཚོ་ག་འདྲས་སེ་སྒོམ་ག་དེ་འདྲ་ཡིན་དུས་ཚང་མ་སེམས་ཅན་གཞན་གྱི་བཀའ་དྲིན། ད་དེ་ནས་སྨོན་ལམ་ཅིག་རྒྱག་གི་ཡིན་ན་ཡང་སྨོན་ལམ་རྒྱག་སྟངས་བསླབ་མཁན་ཅིག་དགོས་རེད། ཡང་ན་ཕ་མས་བསླབ་དགོས་རེད། ཡང་ན་དགེ་རྒན་གྱིས་བསླབ་དགོས་རེད། ཡང་ན་གྲོགས་པོ་གཅིག་གིས་བསླབ་དགོས་རེད། ད་སྨོན་ལམ་དེ་ཡང་བརྟག་པ་རྒྱག་དགོས་རེད། རྒྱབ་ས་གི་གཞི་གཅིག་དགོས་རེད། དཔེར་ན། དགོན་པ་གཅིག་གི་ནང་ལ་ཕྱིན་ནས་སྨོན་ལམ་རྒྱག་གི་ཡིན་ན་དགོན་པ་དགོས་རེད། དགོན་པ་དེ་ནི་མི་གཞན་གྱིས་བཟོས་རྒྱུ་རེད། སྐུ་འདྲ་བོ་གཅིག་ཡོད་ན་ཡང་སྐུ་དེ་ཡང་མི་གཞན་གྱིས་བཟོས་རྒྱུ་རེད། རེད་བ། བྱས་ཙང་དེ་ཡིན་དུས་ཚང་མ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་དེ་ཡང་གཞན་གྱི་བཀའ་དྲིན་རེད་དོ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་གསུམ་དགོས་པས། རྒྱུ་དེ་གསུམ་པོ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་འགྲུབ་པ་ཡིན་པས་དྲིན་ཆེ་སྙམ་དུ་བསམ་མོ། གསལ་པོ་རེད་སོང་ང་། སྒོམ་སྟངས་འདི་ཚོ། ད་འདི་ཞུ་དགོས། གསུམ་པ། སེམས་ཅན་གྱི་བཀའ་དྲིན་ལས་ཐར་པའི་བདེ་བ་འབྱུང་བ་ནི། ཐར་པ་ཞེས་པ་ཡང་ཐོབ་བྱེད་ཀྱི་རྒྱུ་མེད་པར་མི་འབྱུང་བས་བསླབ་པ་གསུམ་ཉམས་ལེན་ལ་བརྟེན་ནས་ཐོབ་དགོས། བསླབ་པ་གསུམ་ཉམས་ལེན་ཡང་གཞན་སེམས་ཅན་མེད་པར་རང་གཅིག་པུས་བྱེད་ཐབས་མེད། དེ་ལ། གཞན་སེམས་ཅན་མེད་པ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བསླབ་མཁན་ཡོད་མ་རེད། ཏིང་ངེ་འཛིན་གྱི་བསླབ་པ་བསླབ་མཁན་ཡོད་མ་རེད། ཤེས་རབ་ཀྱི་བསླབ་པ་བསླབ་མཁན་ཡོད་མ་རེད། སྦྱང་ག་འགྲོ་ཡོང་དུས་ཡང་རང་གཅིག་པུ་མ་ཡིན་པ་མཉམ་དུ་ཆོས་གྲོགས་དང་བཅས་པའི་ཐོག་ནས་སྦྱང་དགོས་རེད། སྦྱངས་ནས་ལག་ལེན་བསྟར་ཡོང་དུས་ཡང་ད་གིན་ནང་བཞིན་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱེད་དུས་ཡང་སེམས་ཅན་ཡི་དགོས་རེད། མེད་ན་ཡོང་མ་རེད་བ། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཡིན་པ་ཡིན་ན་ཡང་། གཅིག་གིས་ཏིང་ངེ་འཛིན་གྱི་གཅིག་གིས་སོ་སོ་གི་སྒོམ་གཅིག་རྒྱག་པ་ལ། སྒོམ་ལུགས་སྒོམ་སྟངས་ཆ་ཚང་ཅིག་ཁྲིད་མཁན་དང་སྒོམ་རྒྱག་རོགས་ཀྱི་གྲོགས་དང་བཅས་པ་དགོས་ཀྱི་འདུག་བ། ཤེས་རབ་ཀྱི་བསླབ་པ་ད་དེ་བས་ཀྱང་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་དགོས་དུས། སེམས་ཅན་གཞན་མེད་ན་ཐོས་བསམ་སྒོམ་གསུམ་ཡར་རྒྱས་འགྲོ་ཡ་ཁག་པོ་ཞེ་དྲག་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད། ཚང་མ་སེམས་ཅན་གྱི་བཀའ་དྲིན་རེད། དེ་བས་ན་ཐར་པའི་བདེ་སྐྱིད་ཐོབ་པ་ལ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་ལྟོས་པར་འདུག་པས། གཞན་སེམས་ཅན་ལ་བརྟེན་ནས་བསླབ་གསུམ་ལམ་ལྔ་བགྲོད་དེ་ཐར་པ་ཐོབ་པ་ཡིན་པས་བཀའ་དྲིན་ཆེ་སྙམ་དུ་བསམ། ད་ད་དུང་ངས་འདི་ན་གསལ་པོ་བྲིས་མེད་མ་གཏོགས། བསླབ་པ་གསུམ་གྱི་ཉམས་ལེན་བྱས་པ་ཙམ་གྱིས་ཐར་པ་ཐོབ་ཡ་མི་འདུག་བ། བསླབ་པ་གསུམ་གྱི་ཉམས་ལེན་དེ་ཡང་། ལམ་ལྔ། ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱས་ནས་ངས་ཐེག་དམན་གྱི་ལམ་ལྔ་བསྒོམས་ནས་འགྲོ་དགོས་རེད་བ། ལམ་ལྔ་སྒོམ་ཡ་དེ་ལ་ཡང་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ནང་བཞིན་གྱི་བསྐལ་ཆེན་གྲངས་མེད་གསུམ་ལ་བསགས་དགོས་མ་རེད་དེ། ཡིན་ན་ཡང་བསྐལ་པ་འགའ་ཤས་འགའ་ཤས་བསགས་དགོས་ཡ་དང་། ཉན་རང་འདྲ་བོ་ཅིག་ཡིན་ན་མ་མཐའ་ཡིན་པས་ཨ་ནི་གཅིག་གིས་བསྐལ་པ་100ལ་ཡང་ཚོགས་བསགས་དགོས་ཡ་གསུངས་རེད། དེ་འདྲ་ཅིག་བྱས་པ་ལ་སེམས་ཅན་གཞན་མེད་པ་ལ་ག་འདྲས་བསགས་ག་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཞེ་དྲག་ཁག་པོ་རེད། འོ་དེ་ཡིན་ཙང་ཐར་པའི་བདེ་སྐྱིད་ཐོབ་པའི་དེ་ཡང་སེམས་ཅན་གྱི་བཀའ་དྲིན། ད་དེ་ནས་འདི་ཞུ་གི་དེ་བཞི་པ། སེམས་ཅན་གྱི་བཀའ་དྲིན་ལས་ཐམས་ཅད་མཁྱེན་པའམ་སངས་རྒྱས་ཀྱི་བདེ་སྐྱིད་འབྱུང་བ་ནི། ད་གལ་ཆེ་ཤོས་དེ་འདི་རེད་ད། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་མཁན་གྱི་མི་གཅིག་གིས་སེམས་ཅན་གཞན་གྱི་བཀའ་དྲིན་ལ་མ་ལྟོས་ནས་སངས་རྒྱས་ཀྱི་ཡིན་ཟེར་ན་སྲིད་ཡ་ཁོ་རང་ཡོད་མ་ད། དེ་འདྲ་ཡིན་དུས་ད་འདི་ག་འདྲ་རེད་ཟེར་ན་འདི། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བདེ་བ་དེ་ཡང་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་མི་ཐོབ་ཅིང་བྱས། ད་དེ་ཐོབ་ཡ་དེ་ལ་ཡང་ག་འདྲ་ག་འདྲ་ཡོད་རེད་ལབ་དུས་ངས་འདི་དཔེ་མཚོན་ལྔ་བྲིས་ཡོད་ད་གཟིགས་ཡ། དེ་ཐོབ་པར་ཟེར་དུས་སངས་རྒྱས་ཀྱི་བདེ་བ་དེ་ཐོབ་པར་སྐྱེ་བ་མང་པོར་བསོད་ནམས་བསགས་ནས། གཟོད་བླ་མ་མཚན་ལྡན་དང་མཇལ། གཟོད་ཟེར་དུས་གཞི་ནས་རེད་བ། སྐྱེ་བ་མང་པོ་ལ་བསོད་ནམས་བསགས་ནས་གཞི་ནས་ཟེར་གོ་རེད། ད་གཟོད་ཟེར་དུས་ད་གཟོད། གཞི་ནས་ཟེར་ད་ལྟ། ཨ་ནི་བླ་མ་མཚན་ལྡན་དང་མཇལ། ད་བླ་མ་མཚན་ལྡན་དང་མཇལ་བ་དེ་ཡང་སེམས་ཅན་གྱི་བཀའ་དྲིན་རེད་སོང་ང་། ད་བླ་མ་དེ་མཇལ་ནས་དེ་ནས་སྔོན་འགྲོ་དངོས་གཞིའི་བློ་སྦྱོང་ཉམས་ལེན་བྱས་ཏེ། ཐེག་པ་ཆེན་པོའི་ལམ་ལྔ་དང་ས་བཅུ་བགྲོད་དེ་མཐར་སངས་རྒྱ་དགོས། དེ་བར་དུ་པེན་སིལ་རྟགས་བརྒྱབ། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་དགོས་གཅིག་འདི་བྱས། གཉིས་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྩ་བ་ནི། ད་རྒྱུ་མཚན་ཤེས་དགོས། ད་རྒྱུ་མཚན་ག་དུས་ཡིན་ན་ཡང་དཔྱད་སྒོམ་བྱེད་དུས་རྒྱུ་མཚན་དགོས་རེད་བ། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ཏེ་སྒོམ་རྒྱག་དུས་དཔྱད་སྒོམ་བྱེད་དགོས་རེད་བ། རྒྱུ་མཚན་བསམ་བཏང་དགོས་རེད། ད་རྒྱུ་མཚན་གཅིག་བཤད་ཚར་སོང་ང་། ད་རྒྱུ་མཚན་གཉིས་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྩ་བ་ནི་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཕ་རོལ་ཏུ་ཕྱིན་པ་སོགས་ཡིན་ལ། བྱང་སེམས་ཀྱི་རྩ་བ་ཡང་མདོ་སྡེ་རྒྱན་ལས་དེའི་རྩ་བ་སྙིང་རྗེར་འདོད་ཅེས་གསུངས་པ་ལྟར་སྙིང་རྗེ་ཆེན་པོ་ཡིན། སྙིང་རྗེ་ཆེན་པོའི་རྩ་བ་ཡང་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་གཞན་ལ་ཕན་ཡོན་འདོགས་པའི་བསམ་པ་གཉིས་པོ་དེ་ཡིན་པས། དེ་ལྟ་བུའི་བསམ་པ་བཟང་པོ་རྣམས་གཞན་སེམས་ཅན་མེད་པར་སྐྱེ་ཐབས་མེད། དེ་བས་ན་དེ་འདྲའི་བསམ་པ་བཟང་པོ་དེ་ཡིས་རྩ་བ་བྱས་ཏེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པས་སེམས་ཅན་མེད་ན་དེ་ལྟ་བུ་འོང་ཐབས་མེད། ཡ། རྟགས་གཅིག་སྐྱོན། རྒྱུ་མཚན་གཉིས་བཤད་ཚར་ཡིན་ད། ད་རྒྱུ་མཚན་གསུམ་པ་དེ་ལ་དེ་ཙམ་དུ་མ་ཟད། བྱང་སེམས་སྐྱེས་ཟིན་ནས་ཀྱང་སོ་སོ་ལ་ཡང་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་སྐྱེས་པ་ཡིན་ན་ཡང་ སྐྱེས་ཚར་བ་ཅིག་ཡིན་ན་ཡང་སྐྱེས་ཟིན་ནས་ཀྱང་། སེམས་ཅན་ལ་བརྟེན་པའི་བསྐལ་ཆེན་གྲངས་མེད་གསུམ་དུ་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་སོགས་ཉམས་སུ་བླངས་ཏེ། ལམ་ལྔ་ས་བཅུ་བགྲོད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པས། གཞན་སེམས་ཅན་མེད་པར་སངས་རྒྱས་སྒྲུབ་ཐབས་མེད། དེ་རྟགས་སྐྱོན། འགྲིག་སོང་བ། གཞན་སེམས་ཅན་མེད་ན་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཐུབ་ཡ་མི་འདུག་དེ་མེད་ན་ད་གིན་ཞུས་པ་ནང་བཞིན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ་དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་དམ་པ་སྐུ་གཉིས་ཐོབ་ཡ་མི་འདུག་བ། འོ་ད་དེ་བྱས། ད་རྒྱུ་མཚན་བཞི་པ། སངས་རྒྱས་ནས་ཀྱང་གཞན་དོན་སྤྱི་དང་ཆོས་འཁོར་བསྐོར་བ་ལ་ཡང་སེམས་ཅན་མེད་པར་བྱེད་ཐབས་མེད། འོ་དེ་རེད་ད། སངས་རྒྱས་ཚར་བ་ཡིན་ན་ཡང་ཆོས་ཀྱི་འཁོར་ལོ་བསྐོར་དགོས་འདུག་ཟེར་དུས་སེམས་ཅན་དགོས་རེད་མ་གཏོགས་སངས་རྒྱས་ཁོ་རང་གཅིག་པོ་བཞུགས་ནས་ཁོ་རང་ཁོ་རང་ཆོས་གསུངས་བསྡད་ན་ནི་འགྲིག་མ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་སངས་རྒྱས་ཚར་བའི་གཞུག་གུ་ལ་ཡིན་ན་ཡང་སེམས་ཅན་གྱི་བཀའ་དྲིན་ལས་སངས་རྒྱས་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དགོས་བསྐོར་ཐུབ་པ་ཡོང་གི་འདུག་བ། ད་དེ་ནས་དེ་བར་དུ་རྟགས་རྒྱག་བཞི་བྱས། ད་དེ་ནས་ལྔ་པ་མདོར་བསྡུས་ནས་བྱས། མདོ་དོན། སེམས་ཅན་རྣམས་ནི་བྱས། གཞིའི་གནས་སྐབས་དང་ཟེར་དུས་ད་ལྟ་ལམ་ལ་འབྲས་བུ་སངས་རྒྱས་མ་ཡིན་པ། ལམ་དུས་ཀྱི་ལམ་ལྔ་ས་བཅུ་དེ་འདྲས་ཀྱི་ཉམས་ལེན་བྱེད་པའི་སྐབས་མ་ཡིན་པ། གཞི་སོ་སོ་སྐྱེ་བོའི་གནས་སྐབས་ལ་ཡང་སེམས་ཅན་བཀའ་དྲིན་ཆེན་པོ་རེད་བྱས། གཞིའི་གནས་སྐབས་དང་། ལམ་གྱི་གནས་སྐབས་ཟེར་དུས་ལམ་ལྔ་ས་བཅུ་དེ་འདྲས་ཀྱི་སྒོམ་ཉམས་ལེན་བྱེད་པའི་དུས་ཡུན་དེ་ལ་ཡང་སེམས་ཅན་དགོས་རེད། སེམས་ཅན་མེད་ན་ཡོང་གི་མ་རེད། གཉིས་བྱས། འབྲས་བུའི་གནས་སྐབས་ཟེར་དུས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་ལ་ཡང་སེམས་ཅན་མེད་ན་ཆོས་བཤད་ཡ་ལ་སོགས་པ་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། གཞིའི་གནས་སྐབས་མདོ་དོན། སེམས་ཅན་རྣམས་ནི་གཞིའི་གནས་སྐབས་དང་ལམ་གྱི་གནས་སྐབས་འབྲས་བུའི་གནས་སྐབས་ཏེ། གཞི་ལམ་འབྲས་གསུམ་གང་གི་སྐབས་སུ་ཡང་བཀའ་དྲིན་ཤིན་ཏུ་ཆེ་བ་ཡིན་འདུག་སྙམ་དུ་ལེགས་པར་བསམ་ཟེར་དེ་རྟགས་སྐྱོན། འོ་ད་འདི་འདྲའི་གི་པའི་སྒོམ་བརྒྱབ་ནས། སེམས་ཅན་བཀའ་དྲིན་ཆེ་ལུགས་ཆེ་སྟངས་འདི་འདྲའི་འདྲ་པོ་ཅིག་གི་སྒོམ་བརྒྱབ་ཡོང་དུས་དེ་ནི་སེམས་ལ་ཡ་ཅིག་ཡིད་འོང་གི་བློ་དང་བྱམས་པ་སྙིང་རྗེ་དེ་སྐྱེ་གི་རེད་བ། བྱས་ཙང་ད་དེ་འདུག་བ། དེ་བས་ན་རང་ཉིད་སེམས་ཅན་དང་རྒྱལ་བ་གཉིས་ཀའི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་སྒྲུབ་པ་འདྲ། ད་དེ་རེད་འདུག་བ། ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་སེམས་ཅན་གྱི་བཀའ་དྲིན་ཡང་རེད། རྒྱལ་བ་སངས་རྒྱས་ཀྱི་ཡང་བཀའ་དྲིན་ཡང་རེད། སེམས་ཅན་དང་རྒྱལ་བ་སངས་རྒྱས་གཉིས་ཀའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་མ་འོངས་པ་སངས་རྒྱས་ཀྱི་བདེ་བ་ཐོབ་དགོས་ཡ་དེ་གཅིག་པ་རེད། རེད་དེ་ཡིན་ན་ཡང་ང་ཚོ་ག་རེ་བྱེད་དགོས་རེད། སེམས་ཅན་ཟེར་དུས་མཐོང་ཆུང་དང་སངས་རྒྱས་ཟེར་དུས་ཞེ་པོ་གུས་ཞབས་བྱེད་ཀྱི་ཡོད་རེད་བ། དེ་ནོར་རེད་གསུངས་པ་ད་དེ། སངས་རྒྱས་ཀྱི་ཆོས་སྒྲུབ་འདྲ་བ་ལ་ང་ཚོས་སངས་རྒྱས་ལ་སྣང་ཆེན་དང་གུས་བརྩི་དཔག་མེད་བྱེད་ཅིང་སེམས་ཅན་ལ་དེ་ལྟར་མི་བྱེད་པར་སྣང་མེད་རྩིས་མེད་ཀྱི་སྒོ་ནས་གནོད་པ་སྐྱེལ་བ་ནི་ཤིན་ཏུ་མི་རུང་བས། ཅིའི་ཕྱིར་འདི་ལྟར་བྱ་སྟེ་བྱ་མི་རིགས། དེ་ལས་ལྡོག་སྟེ། སྤྱོད་འཇུག་ལས། ད་འདི་ཚོ་བློ་འཛིན་གནང་ན་ཡག་པོ་ཡོད་རེད། གཞན་གཅེས་འཛིན་སྒོམ་པའི་སྐབས་ལ་རྩ་ཚིག་འདི་ཚོ་གལ་ཆེན་པོ་རེད། མིག་གིས་སེམས་ཅན་མཐོང་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ག་འདྲ་འདུག་སེམས་ཅན་སུ་འདྲ་བ་ཅིག་མིག་གིས་མཐོང་བ་དང་ཨ་ཙི། སེམས་ཅན་འདི་དག་གི་བཀའ་དྲིན་ལ་བརྟེན་ནས་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་ད་བྱས་ནས། བསམ་བློ་གཏོང་སྟངས་དེ་དྲང་པོ་དྲང་བཞག་ཅིག་གི་ཐོག་ནས་བལྟ་དགོས་རེད་ཟེར་བ་རེད། སང་ཡང་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཞེས་དང་། ད་རྩ་ཚིག་གཉིས་པ། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན་གསུངས། ཧ་ལས་པ་འདུག་བ་ད། ག་རེ་གསུང་གི་ཡོད་ལབ་ན། དེའི་ཕྱིར་ཟེར་དུས་རྒྱུ་མཚན་དེ་ཡི་ཕྱིར། རྒྱུ་མཚན་དེ་འདྲས་སོང་ཙང་། སེམས་ཅན་ཞིང་དང་ནི་རྒྱལ་བའི་ཞིང་ཞེས་ཐུབ་ཟེར། སེམས་ཅན་ཟེར་མཁན་དེ་ཞིང་ཁ་ལ་དཔེ་བཀོད་ནས། དཔེར་ན་ང་རང་ཚོ་འབྲུ་ལ་སོགས་པ་ཟས་གོས་གནས་མལ་ཅིག་འབྲུ་ལ་ཟ་ཡག་གི་འབྲུ་ལ་སོགས་པ་དགོས་ན། འབྲུ་གང་ལས་སྐྱེ་ས་གི་འབྲས་དང་འབྲུ་སྐྱེ་ས་གི་ཞིང་ཁ་དེ་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་ནང་བཞིན་སེམས་ཅན་དེ་ཚོ་ཡང་ཞིང་ཁ་ནང་བཞིན་རེད་ལབ་ནས་སེམས་ཅན་གྱི་ཞིང་ཟེར་མིང་དེ་བཏགས། ད་དེ་འདྲའི་གི་སེམས་ཅན་གྱི་ཞིང་དེ་ཞིང་ཁ་ནང་བཞིན་རེད་ལབ་ན་ག་རེ་གི་ཞིང་ཁ་རེད་ལབ་ན་རྒྱལ་བའི་ཞིང་རེད་ལབ་རེད། རྒྱལ་བའི་ཞིང་རེད་ཟེར་དུས་ག་རེ། དཔེར་ན་ཞིང་ཁ་དེ་འབྲས་ཀྱི་ཞིང་ཁ་རེད་ཟེར་དུས་ག་རེ། ཞིང་ཁ་དེ་ལ་བརྟེན་ནས་འབྲས་སྐྱེ་གི་ཡོད་རེད་བ། དེ་ཡིན་ཙང་འབྲས་ཀྱི་ཞིང་ལབ་དགོས་རེད་བ། དེ་ནང་བཞིན་སེམས་ཅན་ལ་བརྟེན་ནས་རྒྱལ་བ་སངས་རྒྱས་ཟེར་མཁན་ཅིག་ཆགས་ཀྱི་ཡོད་ཙང་སེམས་ཅན་རྣམས་རྒྱལ་བ་སངས་རྒྱས་ ཆགས་ཡག་དང་འོང་ས་གི་ཞིང་ཁ་འདྲ་པོ་རེད། དེ་འདྲ་ཡིན་ཙང་སེམས་ཅན་གྱི་ཞིང་དེ་རྒྱལ་བའི་ཞིང་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་རེད། མཁྱེན་སོང་ང་། འོ་ད་དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། ཐུབ་པ་སངས་རྒྱས་ཀྱིས་གསུངས་རེད། ད་དེ་གི་རྒྱུ་མཚན་ཅིག་དགོས་རེད་བ། སེམས་ཅན་གྱི་ཞིང་དེ་གང་ལྟར་སེམས་ཅན་རྣམས་རྒྱལ་བའི་ཞིང་ཡིན་སྟངས་དེ་ག་འདྲ་རེད་ལབ་ན། འདི་དག་མགུ་བྱེད་མང་པོ་ཞིག་དཔེར་ན། སྔར་སངས་ག་ས་ད་ལྟ་བའི་སངས་རྒྱས་རེད་ཟེར་ནས་མཚན་བཏགས་བཞག་པ་སངས་རྒྱས་མང་པོ་ཡོད་རེད་བ། ཡིན་ནའི་སངས་རྒྱས་འདི་གས་འདི། དང་པོ་ཉིད་ནས་སངས་རྒྱས་མ་རེད་བ། སངས་རྒྱས་འདི་གས་དེ་སྔ་མ་ང་ཚོ་ནང་བཞིན་རེད་བ། དེ་ནས་བྱང་ཆུབ་སེམས་དཔའ་ཟེར་མཁན་ཅིག་ཆགས། བྱང་ཆུབ་སེམས་དཔའི་གི་ཐོག་ནས་ཨ་ནི་ག་ལེ་ག་ལེ་ག་ལེ་ལམ་ལྔ་བགྲོད་ནས་སངས་རྒྱས་རེད་བ། དེ་འདྲ་ཡིན་ཙང་ད་ལྟ་སངས་རྒྱས་རེད་ཟེར་མཁན་མང་པོ་ཅིག་དེས་ཨ་ནི་དོན་གཉིས་མཐར་ཕྱིན་པའི་གོ་འཕང་ཐོབ་འདུག་བ། དོན་གཉིས་མཐར་ཕྱིན་པའི་གོ་འཕང་ཐོབ་མཁན་གྱི་སངས་རྒྱས་དེ་དོན་གཉིས་མཐར་ཕྱིན་པའི་གོ་འཕང་ག་འདྲས་ཐོབ་རེད་ལབ་ན། འདི་དག་ཟེར་དུས་སངས་རྒྱས་འདི་དག་མགུ་བྱེད་མང་པོ་ཞིག་ཟེར་ཡོང་དུས། སེམས་ཅན་འདི་དག་རྣམས་ལ་ཨ་ནི་བྱམས་པ་དང་སྙིང་རྗེ་གི་ཐོག་ནས་སེམས་ཅན་དགའ་པོ་བཟོས། སེམས་ཅན་ལ་ཕན་བཏགས། སེམས་ཅན་དགའ་པོ་བཟོས། སེམས་ཅན་ལ་ཕན་བཏགས་པའི་བྱ་བ་མང་པོ་ཅིག་བྱས་ནས་ཨ་ནི་ཚོགས་གཉིས་རྫོགས་ནས་ཨ་ནི་གཞི་ནས་ཕ་རོལ་ཏུ་ཕྱིན་པ་སངས་རྒྱས་ཟེར་མཁན་དེ་ཆགས་རེད་ལབ་རེད། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ཕ་རོལ་ཏུ་ཕྱིན་པ་དེ་སངས་རྒྱས་རེད་བ། བྱས་ཕུན་ཚོགས་ཟེར་ཡ་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཕུན་སུམ་ཚོགས་པ་དེ་འདྲའི་གི་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་མངའ་ནས་ཨ་ནི་ཕ་རོལ་ཏུ་ཕྱིན་པ་སངས་རྒྱས་རེད་ལབ་པ་རེད། ད་དོན་དག་མདོར་བསྡུས་ན་སངས་རྒྱས་འདི་དག་འབྲས་བུ་སངས་རྒྱས་ག་ས། འདི་ལྟར་ཕུན་ཚོགས་ཕ་རོལ་ཏུ་ཕྱིན་པའི་སངས་རྒྱས་དེ་དག་སྔ་མ་འགྲོ་བ་སེམས་ཅན་འདི་དག་ལ་ཨ་ནི་བྱམས་དང་བརྩེ་བའི་ཐོག་ནས་ཨ་ནི་ཕན་བཏགས། ཕན་བཏགས་པ་ལ་བརྟེན་དགེ་བ་བསགས། ཚོགས་གཉིས་རྫོགས་ནས་སངས་རྒྱས་པ་རེད་ལབ་པ་རེད། མ་འོངས་པ་ཡང་སངས་རྒྱས་སུ་འདྲ་ཅིག་ཡིན་ན་ཡང་སངས་རྒྱས་ཀྱི་ཡིན་ན་སེམས་ཅན་ལ་ཕན་བཏགས་ནས་སངས་རྒྱས་དགོས་རེད། དེ་འདྲ་ཡིན་ཙང་སེམས་ཅན་ཟེར་མཁན་འདི་ཧ་ཅང་གི་རྩ་ཆེན་པོ་ཅིག་ཆགས་ཡོད་རེད། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་དགོས་ཡ་ཤ་སྟག་རེད་ལབ་པ་རེད། དཔེར་ན་ཤེས་རབ་སྙིང་པོ་ནང་ལ་དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ནས་ཡང་དག་པར་མངོན་པར་རྫོགས་སངས་རྒྱས་སུ་གསུངས་རེད་བ། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་འདི་ཚོ་སངས་རྒྱས་པ་ནང་བཞིན་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་འདི་ཚོ་སངས་རྒྱས་པ་རེད། དེ་འདྲ་ཡིན་པ་ཡིན་ཙང་འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན་གསུངས། ཞེས་དང་། ད་འདི་གའི་དེ་ཚང་མ་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་རྒྱལ་སྲས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གཅིག་གི་ངོས་ནས། ད་གང་ལྟར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གཅིག་གི་ངོས་ནས་སངས་རྒྱས་དང་སེམས་ཅན་གཉིས་ལ་ཡོན་ཏན་གྱི་ཁྱད་པར་ཡོད་རེད་ལབ་ན་ཏན་ཏན་ཡོད་རེད། བཀའ་དྲིན་གྱི་ཐོག་ནས་གཉིས་ཀ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་པ་གཅིག་པ་ཡིན་དུས་གུས་ཞབས་བྱེད་ཀྱི་ཡིན་ན་གཉིས་ཀ་ལ་བྱེད་དགོས་རེད། སེམས་ཅན་ལ་སྣང་མེད་བྱས་སངས་རྒྱས་ལ་གུས་ཞབས་བྱེད་དེ་མ་བྱེད་གསུང་ཡ་དེ་ལ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། རྒྱལ་བ་ལ་གུས་ཞབས་བྱས་པ་ནང་བཞིན་སེམས་ཅན་ལ་ག་རེ་བྱས་ནས་གུས་ཞབས་བྱེད་ཀྱི་མེད་པ་བྱེད་དགོས་རེད་འདུག་ད་འདི་གསུངས་རེད། ཞེས་དང་། ད་དེ་ནང་བཞིན་བློ་སྦྱོང་ཚིག་བརྒྱད་མ་ལས་ཀྱང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བསླབ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བསླབ། ཅེས་གསུངས་པ་ལྟར། གསུངས་པ་ལྟར། ད་འདི་ཚོ་ཁུངས་བྱས། ད་རྡོག་རྡོག་དེ། སེམས་ཅན་རྣམས་ནི་རྒྱལ་བ་སངས་རྒྱས་ཀྱི་ཡོན་ཏན་འབྱུང་བའི་ཞིང་དམ་པར་ཐུབ་པ་སངས་རྒྱས་ཉིད་ཀྱིས་གསུངས་ཤིང་། རིགས་པས་དཔྱད་ཀྱང་དངོས་ཡོད་གནས་ཚུལ་ཡིན་འདུག་པས། ད་རང་ད་གིན་སྔོན་ལ་སེམས་ཅན་གྱི་བཀའ་དྲིན་བཞི་དེ་ཚོ་བསམ་བློ་བཏང་ཚར་བ། བྱས་ཙང་འདི་དངོས་གནས་རེད་ཤག་དངོས་ཡོད་གནས་ཚུལ་ཡིན་འདུག་པས། གཞན་སེམས་ཅན་རྣམས་ཀྱང་སངས་རྒྱས་དང་འདྲ་བར་གནས་སྐབས་དང་མཐར་ཐུག་ཀུན་ཏུ་ཤིན་ཏུ་བཀའ་དྲིན་ཆེ་བ་ངེས་པར་ཡིན་འདུག་སྙམ་དུ་ཡང་ཡང་བསམས་ཏེ། སེམས་ཅན་ཡིད་ལ་གཅེས་ཤིང་ཕངས་པའི་བློ་རྣམ་དག་མ་སྐྱེས་ཀྱི་བར་ལེགས་པར་བསྒོམ་པར་བྱའོ། དེར་ད་སེམས་ཅན་གྱི་བཀའ་དྲིན་དེ་ཚོ་དྲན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 ། གཞན་གཅེས་འཛིན་གྱི་ཡོན་ཏན་དེ་ཚོ་བསམ་བློ་བཏང་བཏང་བཏང་ནས་སེམས་ཅན་ལ་ཡང་སེམས་གཏིང་ནས་པའི་དགའ་བོ་སྐྱེ་ཡ་ཅིག་ཡིད་དུ་འོང་བའི་བློ་སྐྱེ་ཡ་དེ་འདྲས་ཅིག་ཨ་ནི་མ་ཡོང་བར་དུ་སྒོམ་གསུངས་རེད། ལེགས་པར་བསྒོམ་པར་བྱ་བའོ། སྤེན་ཚེ་གི་རྟགས་སྐྱོན། ད་དེ་ནས་ང་རང་ཚོ་ལ་དཀའ་ངལ་ཅིག་ཡོད་རེད། ཉམས་ལེན་སྡིག་མ་བྱེད་མཁན་ཅིག་ཡིན་ན། ད་སེམས་ཅན་ལ་ཡ་ཏོག་ཙམ་སྒོམ་བརྒྱབ་ནས་བཀའ་དྲིན་དྲན་ནས་སྒོམ་ཡ་དེ་སྒོམ་གྱི་སྒོམ་གྱི་ལ། ཨ་ནི་སེམས་ཅན་ལ་ཡ་སོ་སོའི་ངོས་ནས་གདོང་གི་འཛུམ་བསྟན། ཁ་ནས་སྐད་ཆ་སྙན་པོ་བཤད། དེ་ནས་གཅིག་གིས་ལུས་ངག་ཡིད་གསུམ་གྱི་ཐོག་ནས་ཕན་བཏགས་རོགས་པ་བྱས། དེ་འདྲ་བྱས་པའི་སྐབས་ལ། གང་རོགས་པ་བྱེད་ས་ཀྱི་སེམས་ཅན་ད་ག་རང་གིས་དེ་ནི་རང་ལ་ཡ་གནོད་པ་ཤུགས་ཆེན་པོ་དེ་འདྲ་སྐྱེལ་ཡ་ཡོད་རེད། དེ་འདྲ་སྐྱེལ་ཡོང་དུས་ཡང་སེམས་ཀྱི་ཟུར་གཅིག་ནས་ད་ཨའོ་གཡུག་བཞག་དགོས་མེད་འགྲོ། ད་སེམས་ཅན་ཐམས་ཅད་ལ་བྱམས་དང་བརྩེ་བ་གཅེས་འཛིན་ཟེར་མཁན་དེ་ད་ཁག་པོ་འདུག་བསམ་དེ་འདྲ་ཡོང་སྲིད་ཀྱི་རེད། ད་འདིའི་ཁ་ཐུག་དེ་ལ་ཡང་གེགས་སེལ་བོགས་འདོན་གྱི་ཉམས་ལེན་བྱ་དགོས་རེད་བ། ད་དེ་དེ་འོག་དེ། གལ་ཏེ་རང་གི་བློ་ངོར་གནོད་བྱེད་ལ་དམིགས་ནས་བཀའ་དྲིན་དྲན་མ་ཐུབ་ན། དེ་དག་ལ་ཁྱད་པར་དུ་དམིགས་བཀར་གྱིས་བསྒོམ་དགོས་པས་དེའི་ཚུལ་ནི། རང་ལ་གནོད་པ་བྱེད་མཁན་གྱི་གནོད་བྱེད་དགྲ་བགེགས་སོགས་ནི། གོང་དུ་བཤད་པ་ལྟར་བཀའ་དྲིན་ཆེན་པོ་བཞི་དང་ལྡན་པ་མ་ཟད་ཟེར་ད། གོང་གི་བཀའ་དྲིན་བཞི་འདི་ད་སེམས་ཅན་སྤྱི་ཡོངས་ལ་ཡོད་པ་ནང་བཞིན་རང་ལ་གནོད་པ་སྐྱེལ་མཁན་དགྲ་དེ་ལ་ཡང་ཡོད་པ་བྱས། དེ་བཤད་མི་དགོས་པ་བྱས། ད་འདི་སྒང་ལ་ད་དུང་དགྲ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་སྟངས་དམིགས་བསལ་ག་རེ་ཡོད་རེད་ཟེར་ན། བདག་གིས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་གྲོགས་རེད་ད། དགྲ་ཟེར་མཁན་དེ་རང་ལ་གནོད་པ་སྐྱེལ་མཁན་ཟེར་མཁན་དེ་རང་ཉིད་ཀྱི་ཚོགས་བསགས་ཡ་དང་སྡིག་སྒྲིབ་སྦྱོང་ཡ་གི་གྲོགས་ཆགས་ཀྱི་ཡོད་རེད། གཅིག་བྱས། དཔུང་གཉེན་དང་སྒོམ་ཉམས་ལེན་གོང་འཕེལ་གྱི་རྐྱེན་བཟང་པོ་དང་། དགེ་བར་སྐུལ་བྱེད་ཀྱི་དགེ་བའི་བཤེས་གཉེན་དམ་པ་ཡིན་པས་བྱས་ནས། ད་སྤྱོད་འཇུག་བཟོད་པའི་ལེའུ་ནས་གསུངས་པ་ནང་བཞིན། ད་དངོས་གནས་དྲང་གནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ནས། ད་སྐྱེས་པའི་ཐབས་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བ་ཆགས་ཤོག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ་འདིའི་ཉམས་ལེན་མ་བྱས་ན། དེ་ནི་བྱང་ཆུབ་སེམས་ཀྱི་ཐོག་ནས་གཞན་ལ་ཕན་པ་རེ་རེ་སྒྲུབ། གཞན་པའི་མི་པའི་གདུག་པ་ཅན་དེ་འདྲ་དེ་འདྲའི་གི་ཐོག་ནས་གནོད་པ་ཤུགས་ཆེན་པོ་ཅིག་རང་ལ་སྐྱེ་དུས། དེ་དུས་ཙམ་པ་ཨ་ནི་བྱང་ཆུབ་སེམས་ཉམས་འགྲོ་ཡའི་ཉེན་ཁ་ཡོད་རེད། དེ་དུས་ཙམ་པ་བཟོད་པའི་ཉམས་ལེན་འདི་གི་ཤུགས་ཅིག་བརྒྱབ་ནས་དངོས་གནས་བྱས་ནས་སྒོམ་ཐུབ་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་མི་ཉམས་པར་གོང་འཕེལ་དུ་འཕེལ་གྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་བཟོད་པ་སྒོམ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། འོ་ད་དེ་འདྲའི་གི་བཟོད་པ་སྒོམ་པའི་ཁ་ཐུག་དེ་ལ་ཨ་ནི་ཤིན་ཏུ་གནོད་པ་བྱེད་མཁན་དེ་ལ་དམིགས་བསལ་གྱི་བཟོད་པ་སྒོམ་ཡ་གི་ཉམས་ལེན་འདི་གི་དེ་བྱེད་ཡོང་དུས། ཨ་ནི་མ་དགའ་བའི་བློ་ད་ཕར་བཞག། ད་དུང་ང་རང་གི་པའི་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་ཡ་གི་གྲོགས་དང་། ཨ་ནི་ཅིག་བཟོད་པ་སྒོམ་པའི་ཐོག་ནས་ཕར་ཕྱིན་དྲུག་གི་ཉམས་ལེན་གོང་འཕེལ་དུ་འགྲོ་བའི་གྲོགས། བཟོད་པ་སྒོམ་བཅུག་མཁན་གྱི་དགེ་བའི་བཤེས་གཉེན་དངོས་གནས་དེ་དེ་རེད་ཤག། ང་ལ་ཡ། ཁྱོད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་ན། ཁྱོད་ཉམས་ལེན་བྱེད་ཀྱི་ཡོད་ན། ངས་རྒྱུགས་ལེན་དགོས་ཟེར་མཁན་འདྲ་བོ་ཅིག་ཐོག་ནས་སོ་སོ་ལ་ཡ་གང་ལྟར་རྒྱུགས་ལེན་མཁན་བཟོ་འདྲ་བོ་དེ་དགྲ་དེ་རེད་ཤག། དགྲ་དེ་གིས་རྒྱུགས་ལེན་ཡོང་དུས་གལ་ཏེ་ངས་བཟོད་པ་སྒོམ་མ་ཐུབ་ན་ང་བའི་ཉམས་ལེན་ཚང་མ་ད་ཡོད་མདོག་མདོག་རེ་བྱས་རེད་མ་གཏོགས་དོན་དངོས་ཤོར་ཚར་ཤག། ད་དགྲ་དེ་གིས་ང་ལ་རྒྱུགས་ལེན་པ་ཡིན་ཙང་ངས་གཟབ་གཟབ་བྱེད་དགོས་དུས་ཡང་ནས་ཡང་དུ་གོམས་པར་བྱེད། ཡང་ནས་ཡང་དུ་གོམས་པར་བྱེད་དགོས་དུས་ངེད་ཀྱི་ཉམས་ལེན་གོང་འཕེལ་དུ་བཏང་མཁན་འདི་ད་དགྲ་དེ་རང་རེད་ཤག་ཟེར་ནས་དམིགས་བསལ་གྱི་བསམ་བློ་བཏང་ཐུབ་རེད་ལབ་ད། བྱས་ཙང་དགེ་བར་སྐུལ་བྱེད་ཀྱི་དགེ་བའི་བཤེས་གཉེན་དམ་པ་ཡིན་པས་ཅིས་ཀྱང་ཤིན་ཏུ་བཀའ་དྲིན་ཆེ་སྙམ་དུ་བསམ་དགོས་པ་སྟེ། བློ་སྦྱོང་ཚིག་བརྒྱད་མ་ལས། རང་བཞིན་ངན་པའི་སེམས་ཅན་དང་། སྡིག་ལྟུང་དྲག་པོས་ནོན་པ་ལ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་བསླབ། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བ་བསླབ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ནའང་། བཤེས་གཉེན་དམ་པར་བལྟ་བར་བསླབ། ཅེས་གསུངས་པ་ལྟར་ཡིན། ད་དེ་ཞེ་པོ་རེད་འདུག་བ། གེགས་སེལ་བོགས་འདོན་གྱི་ཉམས་ལེན། དངོས་གནས་དྲང་གནས། ད་འདི་གཅིག་གེགས་སེལ་ཐུབ་ན་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་བྱམས་སྙིང་རྗེ། གཞན་གཅེས་འཛིན་བྱམས་པ་དང་སྙིང་རྗེ། ཨ་ནི་བྱང་ཆུབ་སེམས་མུ་མཐུད་ནས་སྐྱེ་ཐུབ་ཀྱི་རེད། གེགས་བྱེད་ལ་ཡ་ཨ་ནི་དམིགས་བསལ་གྱི་གེགས་སེལ་བོགས་འདོན་བྱེད་མ་ཐུབ་ན་ཨ་ནི་ཡང་ཉེན་ཁ་ཞེ་པོ་ཅིག་ཡོད་རེད་ད། ད་ལྟ་དུས་འཁོར་དབང་ཆེན་འདྲ་པོ་དང་དེ་འདྲའི་བླ་མ་རྩ་ཆེན་པོ་རྩ་ནས་དཔེ་གཅིག་གིས་བྱང་ཆུབ་ཀྱི་སེམས་བསྐྱེད། སྐད་ཅིག་གཉིས་པ་གསུམ་པ་བཞི་པ་ཆུ་ཚོད་གཅིག་གཉིས་གཞུག་གུ་ལ་གེགས་བྱེད་མཁན་གྱིས་གེགས་བྱེད་ཡོང་དུས་ལམ་སང་བྱང་ཆུབ་ཀྱི་སེམས་ཉམས། ཨོ་དེ་འདྲ་བྱས་ནས་འདུག་སེ་ཉམས་ཀྱིན་ཉམས་ཀྱིན་སྐྱེ་གིན་སྐྱེ་གིན་ཉམས་ཀྱིན་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་གེགས་སེལ་བོགས་འདོན་བྱེད་ཐུབ་ན་ཨ་ནི་མུ་མཐུད་ནས་བྱེད་ཐུབ་ན་ཨ་ནི་གཞི་ནས་ཡར་རྒྱས་ཟེར་མཁན་དེ་ཡོང་གི་ཡོད་རེད། འོ་ད་དེ་རེད། བྱས་ཙང་འདི་ཡིན་དུས། ངས་ཡང་ད་འདི་འདྲའི་བསམ་བློ་འཁོར་དགོས། དཔེར་ན་སློབ་གྲྭ་ཁག་གི་སློབ་སྦྱོང་བྱེད་མཁན་ནང་བཞིན། ད་སློབ་ཕྲུག་ནང་བཞིན་ང་ཚོ་ཉམས་ལེན་པ་དེ་ཡང་སློབ་ཕྲུག་ནང་བཞིན་རེད་འདུག་བ། ད་སློབ་ཕྲུག་དེ་ཚོ་གྲས་དེ་ལོ་གཅིག་གི་རྒྱུགས་ཚད་ཡིག་ཚད་བཏང་བའི་དུས་ཚོད་དེ་ལ་ཡིག་ཚད་བཏང་དགོས་རེད། དེ་ནང་བཞིན་ང་རང་ཚོ་ལ་ཡང་གེགས་བྱེད་ཀྱི་དགྲ་བོ་དེ་ཚོ་འཕྲད་ཡོང་དུས་ཡིག་ཚད་བཏང་གི་འདུག་བ། ད་སློབ་ཕྲུག་དེ་ཚོ་ཡིག་ཚད་བཏང་བའི་ཁ་ཐུག་དེ་ལ་ཕེལ་སླེབས་ཡོང་དུས། འཛིན་གྲྭ་10པའི་ཡིག་ཚད་བཏང་ཕེལ་སླེབས་དུས་11ལ་ཡར་འགྲོ་མ་ཐུབ་ཅིང་ཡང་10ལ་མར་ཟགས་ནས་ལོ་གཅིག་བསྡད་དགོས་རེད། དེ་ནང་བཞིན་གཅིག་ཉམས་ལེན་བྱེད་ཀྱི་ཡོད། བྱང་ཆུབ་སེམས་སྒོམ་གྱི་ཡོད་ས་ག་ཅན་གཅིག་བྱས། གེགས་བྱེད་དགྲ་བོ་གཅིག་འཕྲད། ད་ག་རང་བྱང་ཆུབ་སེམས་ཉམས་ཡོང་དུས་ཡང་མར་ལྷག་རེད། ཡང་སྒུག་བསྡད་དགོས་རེད་ཞུ་གོ། དེ་ནི་དེ་ཡར་རྒྱས་འགྲོ་ཡ་རྒྱུ་མི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་གེགས་བྱེད་ལ་ཡང་དམིགས་བསལ་སྒོམ་ཐུབ་ཡ་དགོས་དགོས་པ་ད། འོ་ད་དེ་ཡིན་པ་རེད། ཅེས་གསུངས་པ་ལྟར་ཡིན། ད་དེ་ཞུ་གི་དེ་མདོ་དོན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་གཅེས་འཛིན་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་བདེ་བ་འབྱུང་བའི་ཚུལ་རྣམས་ཤེས་པར་བསམས་ཏེ་ངེས་ཤེས་དྲངས་ནས་བདག་གིས་ཀྱང་གཞན་གཅེས་འཛིན་ལ་བསླབ་པར་བྱ་སྙམ་དུ་བསྒོམ་མོ། འོ་ད་དེ་ཡིན་རྗེས་ཀྱི་གཞན་གཅེས་འཛིན་དེ་སྒོམ་སྟངས་དེ་བསླབ་ཚར་རེད།